དེ། དེའི་ཕྱི་མ་བོ་ནི་དེ་ཚིག་ཉམས་ཉུམ་མང་ཟིག་ཡང་ནི་མི་དགོས་ནི་རེད་ནི། ཕྱོགས་ཆོས་རྫས་ད་ནས་བཟུང་སྟེ། དེ་དག་འཕྲོག་བྱེད་ཡང་མེད་དོ། དག་ལན་གཉིས་ཀྱི་བར་དུ་བརྗོད་ཀྱང་མི་དགོས། དེ་འཕྲོ་དག་སྡེབ་སྦྱོར་དང་མི་འགྲིག་པའི་ནི་དག་ཚིག་མང་བོ་ཚིག་ཉུམ་མང་བོ་ཡང་མི་དགོས་པར་ནི་བདེ་བླག་ཏུ་རྟོགས་འགྱོ་ནི་རེད་ནི། དེ་དེའི་ཕྱིར་ན་བདེ་བླག་ཏུ་རྟོགས་པར་བྱ་བའི་ཕྱིར་དུ་ནི་དག་ཕྱོགས་ཆོས་རྫས་ཁྱེར་འོང་ད་ནི་དེ་མྱིང་འདི་དེ་རིགས་བཏགས་ད་ནི་རེད། དེ་ཡིན་ན་ཕྱོགས་ཆོས་ཟེར་རྒྱུ་བོ་དེ་གང་ཟེར་ནི་རེད་ཟེར་ནི་ན་དག་དེ་ད་རེས་འདི་ཕྱོགས་ཀྱི་ཆོས་ཕྱོགས་ཆོས་ཟེར་རྒྱུ་དེ་འདི་ད་རེས་འདི། འདི་གཏན་ཚིགས་དེ་ལ་ཟེར་ནི་རེད་སོང་། ད་འདི་ཕྱོགས་ཆོས་ཟེར་རྒྱུ་དེ་སྐབས་སུ་བབ་པ་ནི་ཉེ་བའི་ཕྱིར་ན་ནི་དེ་བ་དེ་གཏན་ཚིགས་ལ་ཟེར་ནི་རེད་ཟེར་ཡི་ད་ནི་ཚད་མ་རྣམ་ངེས་དང་ནི་གཏན་ཚིགས་ཐིགས་པ་ཅིག་གི་ནང་ན་དེ་སོང་རེད། དེ་ཉེ་བའི་ཕྱིར་ཟེར་རྒྱུ་ཅན་པོ་དེ་བ་ད་རེད་དེ། དེ་རྔོག་ལོ་ཆེན་པོ་ཡིན་ན་ནི་དེ་བ་འདི་ཕྱིར་ན་ཚུལ་གསུམ་པོ་ལ་ཟེར་འདྲི་ནི་མི་ཚུལ་གསུམ་གི་ནང་གི་དེ་བ་ཚུལ་དང་པོ་དེ་ཟེར་ནི་མ་རེད། དེ་ཉེ་ནི་མ་རེད་ཟེར། དེ་དེ་སོང་ནི་རེད། ད་ནི་ད་དེ་ཉེ་ནི་རེད། དེ་བ་འདི་སྐབས་སུ་དེ་བ་སྐབས་སུ་བབ་པ་སྐབས་སྟོབས་ཀྱིས་ནི་དེ་བ་དེ་ཉེ་ནི་རེད། དེ་ཡང་རེད། དེ་འཕྲོ་ཡང་བརྗོད་བྱའི་དབང་གིས་ད་གཏན་ཚིགས་གྲུབ་དང་མ་གྲུབ་ཟེར་རྒྱུ་དེ་ཚུལ་དང་པོ་དེ་གྲུབ་མ་གྲུབ་པ་ཟེར་བ་འདྲ་ནི་དེ་ཉེ་བ་ཟེར་རྒྱུ་དེ་ཟེར་འདྲ་མ་གཏོགས་པ་ད་རེས་རིགས་ཐིགས་དང་གཏན་ཚིགས་ཐིགས་པ་དང་ནི་རྣམ་ངེས་ནང་གསུང་རྒྱུ་དག་གཞན་ཚུལ་གསུམ་པོ་ལ་ཟེར་ནི་མ་རེད་སོང་། ད་འདི་སྐབས་ཀྱི་རང་འགྲེལ་གྱི་ནང་ན་དེ་རེད་སོང་བ་གི། མདོར་ན་བདེ་བླག་ཏུ་རྟོགས་པར་བྱ་བའི་ཕྱིར་དུ་དག་ཕྱོགས་ཆོས་ཕྱོགས་ཟེར་དུས་དེ་དག་ད་དག་དེ་འདི་ཚུལ་གསུམ་གྱི་ནང་གི་ནི་འདི་ཚུལ་གསུམ་གྱི་ནང་གི་ནི་དག་དང་པོ་དེ་ནི་དག་རྟོགས་གཞི་དེ་ནི་དེ་གོ་འགྱོ་ནི་རེད་སོང་། ད་བདེ་བླག་རྟོགས་གཞིར་ཕྱོགས་ཀྱིས་གསུངས་གསུངས་རེད། ཕྱོགས་དང་ཆོས་ཅན་མཚུངས་ཤེ་ན་ཟེར་ཡི་ད་ནི་ད་འདི་ད་རེས་གློ་བོ་མཁན་ཆེན་གྱི་དག་འགྲེལ་ཡིག་ནང་པཎྜི་ཏ་སུརྱ་མཐོན་པོ་ཟེར་རྒྱུ་འདི་ལྟ་བུ་དག་གསུངས་ནས་གསུངས་ནས་ད་དེ་རིགས་འཛིན་ནས་ནི་ཡ་ད་རེས་གོང་ལ་བཤད་པ་ལྟར་དུ་བྱས་ནས་ཡིན་ན་བདེན་གི། དོན་གྱི་ཐོག་ཚིག་གི་ཐོག་གི་བདེན་གི། དེ་ལྟ་བུའི་བརྗོད་བདེ་མི་བདེ་ཡ་གི་ནི་མི་དག་དོན་གྱི་ཐོག་གི་ད་འདི་བཞག་ན་མ་བཞག་ན་གཅིག་པ་རེད་གསུངས་རེད། ཆི་བ་དག་གཅིག་པ་རེད་གོ་ཟེར་ནས་ན་ད། རྣམ་པའི་དེ་འཕྲོ་དག་ཕྱོགས་ཞེས་པའི་དག་དེ་ཚིག་དེ་ཕྱོགས་དང་ནི་བསྒྲུབ་བྱ་དང་ནི་དག་དཔག་བྱ་ཟེར་གྱི་དེ་ཆ་ག་གསུམ་པོ་དེ། དེ་དག་ཆོས་ཅན་ཀ་བ་ལ་ཡང་གོ་བོ་ནི་རེད། བསྒྲུབ་བྱ་ལ་ཡང་གོ་བོ་ནི་རེད། དག་དེ་ཚོགས་དོན་ལ་ཡང་གོ་བོ་ནི་རེད། གསུམ་པོ་དེ་ལ་གོ་བོ་ནི་རེད་ནི། དེ་དེ་ཚིག་གི་ད་ཕྱོགས་ཀྱི་ཆོས་ཟེར་ན་ཡང་ནི་དག་ཕྱོགས་ཀྱི་ཆོས་ཟེར་གྱི་བོ་དོན་ནི། ད་རེས་དག་བསྒྲུབ་བྱའི་ཆོས་ལ་གོ་བའི་མཐུན་དཔེ་ལ་ཡང་གོ་སོང་བ་ཆོག་ག། དེ་བཞིན་དུ་ནི་དག་ཀ་བའི་དག་ཐོག་ད་ཚུལ་དང་པོ་དག་གོ་བ་ལྟར་དེའི་གོ་ན་ཡང་ཆོག་གི། དེ་ཚིག་གི་ནི་དག་དེ་གཉིས་ཀ་གང་གི་གོ་ན་ཡང་ཆོག་གི་ནི་མི་མཐའ་གཅིག་ཏུ་ནི་དག་ཚུལ་གསུམ་གི་ནང་གི་ཚུལ་དང་པོ་དེ་ལ་གོ་མི་ཐུབ་ཡིན་ན། ད་ཕྱོགས་ཟེར་གྱི་དོན་ནི་ད་རེས་གོང་ན་ནི་དག་ད་རེས་འདི་ཚོགས་དང་ཚོགས་པ་དང་ནི་དག་ཡ་གྱལ་གཉིས་ཀ་ཁ་ཚང་ལ་གོ་ཆོག་ཟེར་ནོ་ཡིན་ནི། དེ་ཚིག་གི་ཕྱོགས་ཆོས་ཟེར་ན་ཡང་ནི་དག་དེ་དག་གསུམ་པོ་དེ་ལ་ནི་དག་འཁྲིར་འགྱོ་ས་གི་ནི་མི་དག་ད་མཐའ་གཅིག་ཏུ་དག་དང་པོ་ལ་གོ་མི་ཐུབ་ག་ཟེར་ནི་རེད། ཞེ་ན། གྲགས་པའི་སྒོ་ནས་ཁྱད་པར་ཡོད། ད་དེ་གོ་དོན་ནི་རེད་གསུངས་རེད་དོ། ཆི་རིགས་གོ་དོན་ནི་རེད་ཟེར་ན། སྤྱིར་ན་སྒྲ་དེ་གང་དང་གང་ཟིག་བལྟས་ན་ད་འོག་ན་གྲགས་གསལ་གྱི་སྐབས་སུ་དེ་འཆད་པར་འགྱུར་ནི་རེད། དེ་ཡིན་ན་དེ་སྒྲ་འདི་དག་ཐམས་ཅད་པོ་ནི་དེ་འཇིག་རྟེན་ན་ཡོངས་སུ་གྲགས་པ་འདི། ཚད་མ་གཞན་ཟིག་གིས་དེ་དེ་འདི་དེ་ལ་དེ་གྲགས་དགོས་ནི་མི་དེ་གཞན་ཟིག་ག་གྲགས་མི་ཉན་གི་ཟེར་ཡི་ད་ནི་སྒྲུབ་བྱེད་ཅང་ཡོད་ནི་མ་རེད། འོ་ན་ཆི་རེད་ཟེར་ནས་ན་དེ་ད་ནམ་མཁའི་ཆུ་ཤེལ་གྱི་སྐར་སྡུམ་ལ་ཟླ་བ་ཞེས་དེ་འདྲ་དེ་འཇིག་རྟེན་པ་རྣམས་ལ་ནི་ཡོངས་སུ་སྔར་ནས་གྲགས་ཡོད་ནི་རེད། དེ་དེ་ཁིར་ཅིག་གིས་དེ་གྲགས་པ་དེ་དོན་གྱི་ཐོག་ལ་དེ་དེ་ཚད་མར་བྱེད་དགོས་འདི་དེ་ལ་སྒྲ་བྱུང་གི་གྲགས་པ་ཟེར་འདྲ་དེ་གྲགས་ཟིན་པ་རེད། དེ་ཟིག་གི་དེ་དེ་སྒྲ་བྱུང་གི་གྲགས་པ་ཚད་མ་དང་ལྡན་པ་ཟིག་དེ་ཡིན་ནི་རེད། དེ་དེ་དེ་ལ་གྲགས་མི་ཚུན་གྲགས་མི་ཆོག་པའི་རྒྱུ་མཚན་ཡང་ཡོད་ནི་མ་རེད། ད་དེ་མ་གཏོགས་པ་གཞན་གྱི་དེ་རྒྱུ་མཚན་དེ་གི་ད་འདི་ལ་གྲགས་ཆོག་གི་ད་འདི་ལ་གྲགས་མི་ཆོག་གི་ཟེར་རྒྱུ་མཚན་གཞན་ཡོད་ནི་མ་རེད། དེ་གི་ཇི་ལྟར་གྲགས་པ་ལྟར་དུ་བྱེད་དགོས། ཇི་ལྟར་གྲགས་པ་ལྟར་དུ་བྱས་ནས་ན་དེ་གི་དེ་རྟོག་གེ་ད་ཅང་རྟོག་གེ་མི་ཤེས་ནི་ཟིག་ན་ཁིར་གི་དེ་གི་ཚད་མའི་བརྡ་ཆད་ཆ་ག་ཅང་མ་ཤེས་འདྲེ་ནི་མི་དེ་གི་རྟོག་གེའི་བསྟན་བཅོས་ནི་དེ་གི་བརྡ་ཆད་ཤེས་ནི་ཟིག་དེ་ཡིན་ནས་བཟུང་སྟེ་དེ། སྤྱིར་ན་ཕྱོགས་ཟེར་རྒྱུ་བདེན་གི། ད་རེས་དེ་གི་དེ་གསུམ་པོ་དེ་ལ་གོ་བོ། ཚོགས་དོན་དང་ནི་ཡ་གྱལ་གཉིས་ཀ་དེ་གསུམ་པོ་དེ་ལ་གོ་བོ། ད་འོན་ཀྱང་ཕྱོགས་ཆོས་ཟེར་ཁྱེར་འོང་ད་ནི་ཆོས་ཟེར་གྱི་དེ་དེ་ཁ་ཡེ་བརྒྱ་རེ་ཁྱེར་འོང་དུས་དེ། དེར་རྣམ་པ་ཀུན་ཏུ་དག་ཚུལ་དང་པོ་དེ་ལ་དག་གྲགས་པའི་སྒོ་ནས་ནི་དེ་གོ་འགྱོ་ནི་རེད་གསུངས་རེད་དག། ད་གྲགས་པའི་སྒོ་ནས་ཁྱད་པར་ཡོད་གསུངས་རེད། ཆོས་དང་འབྲས་བུ་ཕྱོགས་ཀྱི་སྒྲ། རྩོད་གཞི་ཉིད་ཡིན་ལག་རྡུམ་བཞིན་གསུངས་ནས་དག། གྲགས་པའི་དབང་དུ་ཆི་རིགས་གྲགས་པ་ནི་རེད་ཟེར་ན། དག་ཆོས་དང་འབྲེལ་བའི་ཕྱོགས་ཀྱི་སྒྲ་ཟེར། གལ་ཏེ་ཆོས་དང་མི་འབྲེལ་གྱི་ཅན་ཟིག་དེ་ཡིན་ན། དེ་ད་རེས་ཕྱོགས་ཟེར་གྱི་འོ་དེ་དག་ད་རེས་གོང་ལ་བཤད་ཀྱི་དེ་རེད། དག་ད་ཕྱོགས་ནི་ཆོས་དང་ཆོས་དང་ཆོས་ཅན་གྱི་ཚོགས་པ་བརྗོད་ལ། དངོས་མིན་ཡང་ཡ་གྱལ་གཉིས་ལ་བཏགས་ནས་འཇུག་ཟེར་གསུམ་པོ་དེ་ལ་འཇུག་ནི་རེད། ད་ནི་འོན་ཀྱང་དེའི་ཟེར་ར་དག་ཆོས་ཟེར་གྱི་དེ་བརྒྱ་རེ་ཁྱེར་འོང་དུས་དེ། དེ་དུས་རྣམ་པ་ཀུན་ཏུ་ནི་དག་དེ། ད་རེས་འདིའི་རྩོད་གཞི་ཁོ་ནའི་ཐོག་དག་གོ་འགྱོ་གི་མ་གཏོགས་པ། གཞན་དེ་འདྲ་དག་ད་རེས་འདིའི་ཡ་གྱལ་ད་ནི་ཚོགས་དོན་ལ་གོ་རྒྱུ་ཟིག་ཏུ་ཡོད་ནི་མ་རེད་གསུངས་རེད། དེ་གྲགས་པའི་དབང་གིས་རེད་ཟེར། དེ་བས་གཞན་གྱི་རྒྱུ་མཚན་ཅང་མ། གྲགས་པའི་དབང་གིས་རེད། ཕྱོགས་ཀྱི་སྒྲ་རྩོད་གཞི་ཉིད་ཡིན། ལག་རྡུམ་བཞིན་གསུངས། ད་ནི་དཔེར་ན་ལག་པ་ཟེར་གྱི་དེ་ལྡན་ཞེས་པའི་དག་ཚིག་དེ་དང་མ་འབྲེལ་ན། དེ་ལག་པ་ཟེར་གྱི་དེ་དག་ད་སེམས་ཅན་ལག་པ་དང་བཅས་པ་ཐམས་ཅད་པོའི་ལག་པ་ཡོངས་རྫོགས་ལ་དག་དེ་གོ་ཆོག་འདྲེ་ནི་མི། མཐའ་གཅིག་ཏུ་དེ་སེམས་ཅན་གཅིག་ཁོ་ན་ཟིག་གི་ལག་པ་ལ་གོ་ནི་མ་རེད། ད་ད་དེའི་ལྡན་ཟེར་གྱི་དེ་ཟེར་བརྒྱ་རེ་ཁྱེར་འོང་དུས་དེ་ལག་ལྡན་ཟེར་འདྲེ། དག་ལག་ལྡན་ཟེར་དུས་དེ། དེ་གྲགས་པའི་དབང་གིས་ནི་གླང་པོ་ཆེ་ལ་དེ་གོན་རྒྱུ་འདྲ་གསུངས་རེད། དེ་ཡང་གྲགས་པའི་དབང་གིས་རེད་མ་གཏོགས་པ་དེ་དེ་ལེགས་པ་དང་ལྡན་པ་ཡིན་ན་དོན་གྱི་ཐོག་ནས་གླང་པོ་ཆེ་གཅིག་ཁོ་ན་ཡིན་པའི་དེ་ཁྱབ་པ་ག་ལ་ཡོད། དེ་ཐམས་ཅད་པོ་ལ་ཡང་དེ་གོ་ཆོག་ནི་རེད། ད་ནི་དེ་དེ་དུས་སྐབས་སུ་ད་རེས་འདི། དེའི་ཚེ་ན་ནི་དེ་གྲགས་པའི་དབང་གིས་ནི་དེ་དེ་ལ་གོན་རྒྱུ་འདྲ་གསུངས་རེད། རྩོད་གཞི་ཉིད་ཡིན་ལེགས་ལྡན་བཞིན་ནི་གསུངས། དེ་ཆོས་དང་འབྲེལ་བའི་ཆོས་ཅན་སྒྲས་ངེས་པར་མི་ནུས་མགོ་ལྡན་བཞིན་གསུངས་རེད། ད་ཆོས་ཅན་དང་ནི་དེ་འབྲེལ་ན་ཡང་། དཔེར་ན་ཆོས་ཅན་དང་འབྲེལ་བའི་ཆོས་ཀྱི་སྒྲ་ཆོས་ཅན་གྱི་ཆོས་ཟེར་གཏོང་གི་ཅི་དང་། ཆོས་ཅན་གྱི་ཆོས་ཟེར་བཞག་ནས་ནི་དེ་དེ་ཆོས་ཅན་ཟེར་གྱི་རྩོད་གཞི་ཆོས་ཅན་ལ་ཡང་གོ་ཆོག་འདྲ། མཐུན་དཔེ་ལ་ཡང་གོ་ཆོག་འདྲ། མི་མཐུན་དཔེ་ལ་ཡང་ཆོག་འདྲ། དེ་ཆོས་ཅན་གྱི་ཆོས་ཟེར་བཞག་ནས་ནི་དེ་དེ་ངེས་པར་ནུས་ནི་མ་རེད། དཔེར་ན་མགོ་དང་ལྡན་པ་ཟེར་བཞག་ནས་ནི་ད་མགོ་ལྡན་ཡོངས་རྫོགས་ལ་དེ་དེ་གོ་རྒྱུ་འདྲ་གསུངས། དཔེ་དེ་ལྟ་བུ་ཟེར། དེ་ན་ཡང་ལེགས་ལྡན་ཟེར་ན་ནི་དབང་པོ་ཆེ་གོ་ཟིག་དེ་མགོ་ལྡན་ཟེར་ན་སེམས་ཅན་དམིགས་བསལ་བ་ཟིག་མི་གོ་བའི་སེམས་ཅན་ཆ་ག་གོ་རྒྱུ་ཤེས་རོགས་ཟེར་ན་ད་གྲགས་པའི་དབང་གིས་རེད། དེ་བས་རྒྱུ་མཚན་གཞན་ཅང་མ། ངེས་པར་མི་ནུས་མགོ་ལྡན་བཞིན་གསུངས། འདི་ཡི་ཚིག་པ་ཆོས་དང་འབྲེལ། འདོད་ན། ཆོས་དང་འབྲེལ་ནས་བཟུང་སྟེ་གོ་ཁ། ཆོས་དང་འབྲེལ་ན་དེ་དེ་ལ་གོ་བའི་ནུས་པ་དེ་ཡོད་ནི་མ་རེད། ཆོས་དང་འབྲེལ་བའི་ཆོས་ཅན་གྱི་ཆོས་ཟེར་ན་དེ་གོ་བའི་ནུས་པ་ཡོད་ནི་མ་རེད། ཕྱོགས་ཆོས་ཟེར་ད་ནས་བཟུང་སྟེ་དེ་ལྟ་བུ་དེ་ནི་དེ་དེ་གོ་བའི་ནུས་པ་དེ་ཡོད་འདྲ་ཟེར་ནས་དེ་བསྡུ་བའི་ཚིགས་སུ་བཅད་པའོ་གསུངས། འོ། དེ་ཡན་ཆད་ཀྱི་ནི་དེ་འདི་གཉིས་ཀ་ལ་ནི་ཡ་གྱལ་གཉིས་ཀ་ལ་དེ་མིང་དེ་ནི་དེ་བཏགས་པའི་རྒྱུ་མཚན་བཤད་ནི་རེད། རྒྱུ་མཚན་ད་ནི་དགོས་པ་བཤད་ནི་རེད། ད་རྒྱུ་མཚན་ཐེངས་ལྔ་བ་བཤད་འདི་བྱ་ཀ་དགོས་པ་བཤད་ནི་རེད། ད་དངོས་ལ་གནོད་བྱེད་བཤད་ནི་རེད། དེ་གཞན་གྱི་མིང་དེ་དེ་གཞན་ལ་བཏགས་ནི་ཡིན་ན། དེ་དེ་དེ་ད་བཏགས་མིང་ཡིན་པའི་དེ་དེ་བཏགས་མིང་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། བཏགས་མིང་རེད། དངོས་མིང་མ་རེད་ཟེར་ཡི་ད་ནི། གལ་ཏེ་དངོས་མིང་ཡིན་ན་ད་དེ་ལ་དངོས་ལ་གནོད་བྱེད་ཡོད་ཉན་མ་ད། དངོས་ལ་གནོད་བྱེད་ཡོད་ཚུལ་དུ་བཤད་ནི་རེད། དེ་ནི། ཆོས་དང་ཆོས་ཅན་བསྒྲུབ་བྱ་ཉིད་དུ་མ་ཡིན་མཚན་ཉིད་མེད་ཕྱིར་རོ་གསུངས་རེད། ད་ཆོས་དང་ཆོས་ཅན་གཉིས་ཀ་བསྒྲུབ་བྱ་མིན་སྐྱིད་པོ་ཆོ་རོ། བསྒྲུབ་བྱ་དེ་ནི་དེ་བསྒྲུབ་བྱ་ཞེས་པའི་མིང་དེ་ནི་དེ་ལ་དངོས་མིང་གི་སྒོ་ནས་མི་འཇུག་སྐྱིད་པོ་ཆོ་རོ་ཟེར་ན་དེ་དེ་མཚན་ཉིད་མེད་པའི་ཕྱིར་གསུངས་རེད། མཚན་ཉིད་དེ་ད་རེས་དེ་ཇི་ལྟར་ཡོད་ཇི་ལྟར་མེད་ནི་རེད་ཟེར་ནི་ཡིན་ན། ད་ཆོས་དང་། ད་རེས་འདི་ཆོས་ཟེར་རྒྱུ་བསྒྲུབ་བྱའི་ཆོས་རེད། མི་རྟག་པ་ལྟ་བུ་རེད། ཆོས་ཅན་ཟེར་རྒྱུ་དེ་དེ་དེ་ཀ་བ་ལྟ་བུ་རེད། དེ་གཉིས་ཀ་ལ་བསྒྲུབ་བྱ་གི་མཚན་ཉིད་དེ་ནི་དེ་ཡོད་ནི་མ་རེད་གསུངས་རེད། ད་དེ་གཉིས་བསྒྲུབ་བྱའི་མཚན་ཉིད་ཡོད་ནི་མ་རེད། ཀ་བ་དེ་འདྲ་དེ་ཀ་བ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ན་ནི། དེའི་གནས་སྐབས་ན་དེ་སྔ་རྒོལ་དང་ཕྱི་རྒོལ་གཉིས་ཀྱིས་ནི་དེའི་ཐོག་གི་རྩོད་པ་ཡིན་ནི་ཡིན་ན། ཀ་བ་དེ་ནི་མི་རྟག་པ་རེད་དམ་མ་རེད་ཟེར་ཡི་ད་ནི་དེར་རྩོད་པ་ཡིན་ནི་རེད། ཀ་བ་འདི་མི་རྟག་པ་རེད་དམ་མ་རེད་ཟེར་ཡི་དེར་རྩོད་པ་ཡིན་འདྲ་ནི་མིན། གལ་ཏེ་དེ་ཚོགས་དོན་དུ་མ་ཡིན་ནི་བཟུང་སྟེ་རང་ང་ཀ་བ་རྐྱང་བ་ཙམ་ཟིག་ག་དེ་སྒྲུབ་ཀྱི་ཡོད་ནི་མ་རེད། དེ་བ་དེ་ཀ་ད་རེས་འདི་དཔེ་གཞིར་ད་ཚད་མས་གྲུབ་ཕྱིར་གྲུབ་སར་མེད་ཅིང་དཔེ་གཞིར་བཟུང་བ་ཟིག་ཅི་ཟིག་ཤེས་འདོད་ཆོས་ཅན་གྱི་མཚན་ཉིད་དེ་དེ་མོ་ཟིག་དགོས་འདྲ། དེ་ཀ་བ་གདོང་དག་གི་དོན་བྱེད་ནུས་པ་རེད། གདོང་དག་གི་དོན་བྱེད་ནུས་པ་ཙམ་ཟིག་སྔ་རྒོལ་གིས་ཁས་ལེན་རྒྱུ་རེད། ཕྱི་རྒོལ་གིས་ཁས་ལེན་རྒྱུ་རེད། དེ་ཅང་དེ་གི་རྩོད་གཞི་ཟིག་མ་རེད། ཡིན་ན་དེ་རེད། དེ་འདྲའི་མི་རྟག་པ་ཟིག་གིས་དེ་སྐད་ཅིག་སྐད་ཅིག་གི་སྐྱེ་འགག་བྱེད་ནི་ཟིག་རེད། དེ་དེ་ཙམ་ཟིག་སྔ་རྒོལ་གིས་ཡང་དེ་གི་ཁས་ལེན་གི་ཡོད་རྒྱུ་རེད། ཕྱི་རྒོལ་གིས་ཡང་ཁས་ལེན་དགོས་རྒྱུ་རེད། དེ་ཐོག་ཅང་རྩོད་པ་མ་ཁེལ་ན། དེ་ན་ཆི་ཟིག་རྩོད་ནི་རེད་ཟེར་ན། འདིའི་གདོང་དག་པའི་དོན་བྱེད་ནོ་འདི་སྐད་ཅིག་སྐད་ཅིག་གི་སྐྱེ་འགག་ཅན་རེད་དམ་མ་རེད་ཟེར་ཡི་ད་ནི་ཚོགས་དོན་གི་ཐོག་ནས་དེ་དག་རྩ་རིང་འདི་བསྒྲུབ་བྱ་བྱེད་དགོས་འདྲ་ནི་མིན། ཚོགས་དོན་བསྒྲུབ་བྱ་མི་བྱེད་ཁྱེད་རང་ཡ་གྱལ་ཟིག་དེ་ཡིན་ན། དེ་དག་དེ་དེ་ཡང་དཔེར་ན་ཕྱི་རོལ་མུ་སྟེགས་པ་དང་ནང་པ་སངས་རྒྱས་པ་གཉིས་ཀྱིས་ནི་སྒྲ་རྟག་དང་མི་རྟག་གི་སྒོ་ནས་དེ་གི་རྩོད་པ་ཡེད་ཁ་ཅིག་ད་ནི། སྒྲ་ཟེར་རྒྱུ་མཉན་བྱ་ཡིན་ནི་ཙམ་ཟིག་ཕྱི་ནང་གཉིས་ཀས་ཁས་ལེན་ནི་རེད། དེའི་ཐོག་ན་ཅང་རྩོད་རྒྱུ་མ་གི། དེ་འདྲ་དེ་མི་རྟག་པ་ཟེར་རྒྱུ་དེ་ཕྱིར་མི་རྟག་པ་ཟེར་རྒྱུ་སྐད་ཅིག་སྐད་ཅིག་གི་སྐྱེ་འགག་ཡིན་ནི་ཙམ་ཟིག་ཕྱི་ནང་གཉིས་ཀས་ཁས་ལེན་རེད། དེ་ཅང་རྩོད་རྒྱུ་མ་གི། དེ་དག་རྩོད་པ་ཅི་ཡོད་ནི་མ་རེད། དེ་ཞིག་གི་ཐོག་ན་དེ་བ་ད་རེས་བསྒྲུབ་བྱ་ཟིག་ཆི་སྒྲུབ་འདི་སྒྲུབ་ཅི་ཡོད་ནི་མ་རེད་གསུངས། དེ་ན་གང་གི་ཐོག་ནས་རེད་ཟེར་ན། ད་སྒྲ་འདི་མི་རྟག་པ་རེད་མ་རེད་ཟེར་དུས་དེ་ཕྱི་རོལ་པ་རྣམས་ཀྱིས་ཟེར་ནས་ན་མི་རྟག་པ་མ་རེད་ཟེར། ནང་པ་རྣམས་ཀྱིས་ཟེར་ནས་ན་མི་རྟག་པ་རེད་ཟེར་དུས་ཚོགས་དོན་གི་ཐོག་ན་དེ་བ་དེ་རྩོད་ཀྱི་ཡོད་འདྲ་ནམ། དེ་དུས་ཕྱིར་ན་ནི་དེ་བ་དེ་འདི་དོན་དངོས་ལ་གནོད་བྱེད་དེ་དག་མཚན་ཉིད་མེད་ཕྱིར་རོ་གསུངས། དཔེ་གཞིར་བཟུང་བ་ཤེས་འདོད་ཡིན་གསུངས་འདྲ། འོ་ན་ཡ་དེ་ཡིན་ཟིག་གི་ད་ད་རེས་འདི། ད་རེས་འདི། འོ་ན་དེའི་མཚན་ཉིད་དེ་གང་རེད་ཟེར་ན། ད་རེས་མཚན་ཉིད་མི་ལྡན་གི་ཟེར་ད་ཡིན་ན། འོ་ན་དཔེ་གཞི་གམ་དེ་གི་ད་རེས་འདི་ཤེས་འདོད་ཆོས་ཅན་གི་ནི་དེ་གི་ད་མཚན་ཉིད་དེ་གང་རེད་ཟེར་ན། དཔེ་གཞིར་བཟུང་བ་ཤེས་འདོད་ཡིན་གསུངས་རེད། དེ་ཡང་རང་འགྲེལ་གྱི་ནང་གསུངས་པ་ལྟར་དུ་ཚད་མས་གྲུབ་སར་མེད་ཅིང་དཔེ་གཞིར་བཟུང་བ་ཟེར་རེད། ད་དེ་ཡང་ཚད་མས་གྲུབ་སར་ཡོད་ནས་བཟུང་སྟེ་དཔེ་གཞིར་འཛིན་ནི་མ་རེད། ད་དེ་ཡང་ནི་དེ་གི་ད་རེས་ད་འདི་བསྒྲུབ་བྱའི་སྐབས་ན་དེ་གི་འདི་རྒྱས་པར་དེ་གི་དེ་བསྒྲུབ་བྱའི་སྐབས་ན་བཤད་པར་འཆད་པར་འགྱུར་ནི་རེད། དེ་གི་ཚོགས་དོན་དེ་དེ་རེད། ད་འདིའི་སྐབས་སུ་དེ་གི་དཔག་གཞི་ཙམ་ཟིག་གི་དེ་གི་མཚན་ཉིད་བཤད་འདྲ། དཔག་གཞིའི་མཚན་ཉིད་བཤད་དུས་དེ་སྔ་རྒོལ་དང་ཕྱི་རྒོལ་གཉིས་ཀྱིས་ཡང་དཔག་གཞིར་བཟུང་ནི་ཟིག་དགོས་འདྲ། དཔེར་ན་མུ་སྟེགས་པ་དང་ནང་པ་གཉིས་ཀྱིས་སྒྲ་གི་ཐོག་ནས་རྩོད་པ་བརྒྱབ་དུས་དེ། སྒྲ་མཉན་བྱའི་དེ་གི་ངོ་བོ་ཉིད་དུ་གྱུར་པའི་དེ་གི་སྒྲ་འདི་ནི་དེ་གི་རྟག་གི་དང་མི་རྟག་གི་ཟེར་ཡི་ད་ནི་དཔག་བྱ་ཉིད་དུ་བཟུང་བ་ནི་དགོས་འདྲ་ནི་མིན། སྐབས་སུ་མ་བབ་པའི་དཔེར་ན་དུ་ལྡན་གྱི་ལ་ན་དུ་བ་ཡོད་མེད་ལྟ་བུ་དེ་དེའི་ཐ་ཚོད་ན་དཔག་གཞིར་བཟུང་བ་ནི་མ་རེད། ནི་དེ་དེ་གི་ཤེས་འདོད་ཡོད་ནི་མ་རེད། དེ་དཔག་གཞིར་བཟུང་བར་དགོས་འདྲ། དེ་འཕྲོ་དེ་གི་དེ་ད་ལྟ་རེད་འདི་དཔག་རྒྱུ་དེ་གང་དཔག་འདྲ་ཟེར་ན་ནང་པ་སངས་རྒྱས་པའི་སྒྲ་དེ་མི་རྟག་པ་ཉིད་དུ་དེ་གི་དཔག་ནི་རེད། ཕྱི་རོལ་མུ་སྟེགས་པ་རྣམས་ཀྱིས་ཟེར་ན་སྒྲ་དེ་རྟག་པ་ཉིད་དུ་དཔག་ནི་རེད། དེ་ལྟ་བུའི་དེ་གི་དེ་རྟག་པ་དང་མི་རྟག་པ་ཉིད་དུ་དེ་དཔག་སའི་གཞི་དེ་གང་རེད་ཟེར་ན་མཉན་བྱ་ཙམ་ཟིག་དེ་རེད། ནི་དེ་དེ་ཟེར་འདྲ། དཔག་གཞི་ཟེར་དུས་དེ་གཞི་ཟེར་དུས་དེ་རེད། དཔག་གཞིར་བཟུང་ཞིང་། ཚད་མས་གྲུབ་ཟུར་མེད་པ་ཟིག་དགོས་ནི་རེད། དེ་གི་ད་ཚད་མ་གི་ནི་དེ་གི་གྲུབ་ཚར་ནི་ཟིག་ནས་བཟུང་སྟེ་དཔེར་ན་སྒྲ་མཉན་བྱ་ཡིན་པ་འདྲ་ཟིག་རེད། དེ་གཉིས་ཀས་དེ་གི་སྒྲ་མཉན་བྱ་ཡིན་པར་སུས་རྩོད་ནི་མ་རེད། དེ་གི་ཧ་གོ་ཚར་ནི་རེད། ནི་དེ་རྩོད་དོན་ཅང་ཡོད་ནི་མ་རེད། དེ་གི་གོ་ཟིན་པའི་ཕྱིར་ཏེ། དེ་གི་སྒྲ་མཉན་བྱ་མ་རེད་ཟེར་སྟོན་ཁ་ཅིག་ད་དེ་ཚད་མས་བསལ་ཚར་ནི་རེད། ནི་དེ་གི་ད་དེ་ཡང་སྒྲ་མཉན་བྱ་མིན་རྒྱུ་བོ་དེ་མངོན་སུམ་དུ་ནི་ཧ་གོ་ཡི་ད་སྐྱོན་འདྲ་ནི། དེ་ཡང་དེ་གི་ད་རེད། ད་གཅིག་པུ་མཉན་བྱ་རེད། ད་གཅིག་པུ་མཉན་བྱ་མ་རེད་ཟེར་ཡི་ད་ནི་དེ་ལྟ་བུའི་སྒོ་ནས་དེ་གི་རྩོད་ནི་མ་རེད། དེ་དེ་ཡིན་ཟིག་གི་དེ་གི་ད་རྩོད་གཞི་ཆོས་ཅན་གི་དེ་གི་རྩོད་གཞི་ཆོས་ཅན་ཟེར་ན་ཆོག་གི། ཤེས་འདོད་ཆོས་ཅན་ཟེར་ན་ཆོག་གི། སྐབས་སུ་བབ་པའི་དེ་གི་དཔག་བྱ་རེད། དེའི་མཚན་ཉིད་དེ་གང་རེད་ཟེར་ན་དེ་གི་ཚད་མས་གྲུབ་ཟུར་མེད་ཅིང་དཔག་གཞིར་བཟུང་བ། དེ་དེ་གི་འདིའི་མཚན་ཉིད་ཟེར་རེད། ད་དེ་ན་ཚད་མས་གྲུབ་ཟུར་མེད་པ་ཙམ་ཟིག་མ་གཏོགས་པ་དཔག་གཞིར་བཟུང་བ་དེའི་མཚན་ཉིད་ཀྱི་ཟུར་དུ་དེའི་ཐོག་མ་བསྒྱུར་ན་ཉན་ནི་མ་རེད། ཚད་མས་གྲུབ་ཟུར་མེད་ནི་ཙམ་ཟིག་གི་དཔག་གཞི་བྱེད་པའི་ཁྱབ་པ་ཡོད་ནི་མ་རེད། དེ་དེ་རེད། དེ་འཕྲོ་དེ་གི་ད་རེས་དཔག་གཞིར་བཟུང་བ་དེ་ནི་དེ་གི་དེ་རྫས་བཏང་ནས་བཟུང་སྟེ་དེ་གི་ད་ཚད་མས་གྲུབ་ཟུར་མེད་པ་མ་བཞག་ན་ཡང་ནི་དེ་གི་དོན་གྱི་ཐོག་ནས་དེ་གི་དཔག་གཞིར་བཟུང་བ་ནས་བཟུང་སྟེ་དེ་གི་ཚད་མས་གྲུབ་ཟུར་མེད་པ་བོ་དེའི་ནང་འདུས་ཀྱི་དབང་དུ་བྱས་བཞག་ན་དེ་གི་ཆོག་ནི་རེད། དེས་ན་དེ་དེ་རེད། ད་དེ་གི་གཉིས་ཀ་དེ་ནི་དེ་གི་དེ་ཡ་ར་དཔེར་ན་རྒོལ་བའི་ལོག་རྟོག་ཟློག་པར་བྱ་བའི་ཕྱིར་དུ་མཚན་ཉིད་ཀྱི་ཟུར་མཁས་པ་བཞག་འཇོག་རྒྱུ་གི་ན་དེ་འདྲ་ཟིག་གི་ནི། དེ་ཤེས་སླ་བའི་ཕྱིར་དུ་ནི་དེ་གི་དེ་ད་རེས་ལོག་རྟོག་གཞན་མི་འབྱུང་བའི་ཕྱིར་དུ་ནི་བདེ་བླག་ཏུ་ཤེས་པར་བྱ་བའི་ཕྱིར་དུ་དེ་གི་ད་གཉིས་ཀ་དེ་བརྫིས་ནའང་ཆོག་ནི་རེད། དེ་གི་འདི་ན་དཔག་གཞིར་བཟུང་ཞིང་ཚད་མས་གྲུབ་ཟུར་མེད་པ་ཟེར་གྱི་དེ་དེ་གི་དེའི་མཚན་ཉིད་རེད་ཟེར། དེ་གི་དཔག་གཞིར་བཟུང་བ་ཤེས་འདོད་དེ་ལ་གྲུབ་པ་ཕྱོགས་ཆོས་སོ་གསུངས་ནས་དེ་གི་ད། ཕྱོགས་ཆོས་ཟེར་གྱི་དེ་དེ་གི་དེའི་ཐོག་ཏུ་གྲུབ་ནོ་དེ་ལ་དེ་གི་དེ་ཕྱོགས་ཆོས་ཟེར་རེད། ད་རེས་རྒོལ་སྔ་ཕྱི་གཉིས་ཀས་ནི་དེ་གི་དེ་དཔག་གཞིར་བཟུང་། དེ་འཕྲོའི་ཚད་མས་གྲུབ་ཟུར་ཡང་མེད་དཔག་གཞིར་ཡང་བཟུང་། དེའི་སྟེང་དུ་དེ་གི་དེ་ལ་གྲུབ་པ་ཟེར། གྲུབ་རྒྱུ་དེ་ཡང་ཇི་ལྟར་བཀོད་པ་ལྟར་དུ་དེ་གི་གྲུབ་དགོས་འདྲ། དེ་ཡང་དཔག་གཞིའི་སྟེང་དུ་ངོ་བོ་དབྱེར་མེད་དུ་དེ་གི་དེ་དེ་གི་དེ་ཡོད་པར་དེ་གི་བཀོད་ནས་ནི་ངོ་བོ་དབྱེར་མེད་ཀྱི་སྒོ་ནས་གྲུབ་དགོས་འདྲ། དེ་བཞིན་དུ་ནི་དེ་གི་ཐ་དད་ལྡན་པའི་སྒོ་ནས་དེ་གི་དེ་བཀོད་ནས་ནི་ཐ་དད་ལྡན་པའི་སྒོ་ནས་དེ་གི་གྲུབ་དགོས་འདྲ། ཇི་ལྟར་བཀོད་པ་ལྟར་དུ་ནི་དཔག་གཞི་ཆོས་ཅན་དེའི་ཐོག་གྲུབ་ནོ་དེ་ལ་དེ་གི་དེ། གྲུབ་ནོ་དེ་ལ་ཕྱོགས་ཆོས་ཟེར་ནི་རེད། ནི་དེ་དེས་ན་དེ་གི་དེ་ལྟ་བུའི་ཕྱོགས་ཆོས་གྲུབ་ས་བོ་ནི་དེ་གི་ཕྱོགས་དེ་ལ་དེ་ཚུར་དང་པོ་དེ་གི་ལྟོས་གཞི་ཕྱོགས་ཟེར་ཁྱེར་འོང་ད་ནི། ལྟོས་གཞི་དེ་གི་དེ་གཉིས་ཡོད་ནི་ནང་གི་ད་ཚུར་དང་པོ་དེ་གི་ལྟོས་གཞི་དེ་རེད་ཟེར་ནི་ཡ་དེ་བཞག་དང་པོ་སོང་ནས་གཉིས་པ་རེད། གཉིས་པ་ལ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཡོད་པ་ལས་དང་པོ་སོང་ནས་གཉིས་པ་རེད། གཉིས་པ་དེ་ལ་ཡང་རང་དོན་རྗེས་དཔག་དང་གཞན་དོན་རྗེས་དཔག་གཉིས་ཡོད་པ་ལས། རང་དོན་རྗེས་དཔག་གི་སྐབས་རེད། རང་དོན་རྗེས་དཔག་དེ་ལ་ཚད་མའི་མཚན་ཉིད་བཤད་པ་ད་རེས་འདི། རང་དོན་རྗེས་དཔག་གི་མཚན་ཉིད་བཤད་པ་དང་། དེའི་དོན་གཏན་ལ་ཕབ་པ་གཉིས་ཡོད་པ་ལས་དང་པོ་སོང་ནས་གཉིས་པ་རེད། ད་དེའི་དོན་གཏན་ལ་ཕབ་པ་དེ་ལ་རྟོགས་བྱེད་ཀྱི་ནི་རྟགས་བཤད་པ་དང་ནི་དེའི་རྟོགས་པར་བྱ་བ་བདེན་མི་བདེན་ལ་མཐུན་ཕྱོགས་མི་མཐུན་ཕྱོགས་ཞེས་ཟེར་རྒྱུ་དང་མཐུན་ཕྱོགས་མི་མཐུན་ཕྱོགས་ཞེས་ཟེར་ཟེར། དེ་ཡང་ད་སློབ་དཔོན་ཤཱནྟི་པས་དེ་བོ་དེ་གཞུང་ཚིགས་སུ་བཅད་པའི་ནང་ན་དེ་བོ་ད་རེས་འདིའི་བསྒྲུབ་བྱའི་ཆོས་དང་ལྡན་པ་ལ་མཐུན་ཕྱོགས་དང་ནི། བསྒྲུབ་བྱའི་ཆོས་དང་མི་ལྡན་པ་ལ་མི་མཐུན་པའི་ཕྱོགས་གསུངས་ནས་ད་ནི་དེ་ལྟར་དུ་གསུངས་པ་རེད། ད་ནི་ད་འོན་ཀྱང་དེ་བོ་ད་རེས་འདི་སློབ་དཔོན་ཤཱནྟི་པ་ཡིན་ན། ད་ཚིགས་སུ་བཅད་པའི་ངོར་དུ་གཞུང་ཚིགས་སུ་བཅད་པ་ཚིགས་བཅད་བཤད་པའི་གནས་སྐབས་ན་ཚིགས་བཅད་སྦྱོར་བདེ་བའི་ཕྱིར་དུ་ནི། དེ་བསྒྲུབ་བྱའི་ཆོས་དང་ལྡན་པ་ལ་མཐུན་ཕྱོགས་དང་མི་ལྡན་པ་ལ་མི་མཐུན་ཕྱོགས་ཟེར་ཡི་ད་ནི། དེ་ལྟར་དུ་དག་གསུངས་ནི་རེད་ནི་མི་དག་དོན་གྱི་ཐོག་ནས་བོད་སྔ་རབས་པའི་བཞེད་པ་ལྟར་དུ་བཞེད་ནི་མ་རེད་གསུངས་ནས་དག་རང་འགྲེལ་གྱི་ནང་ན་ཡང་ནི་དག་འཇམ་མགོན་ས་པཎ་གྱིས་སློབ་དཔོན་ཤཱནྟི་པའི་དགོངས་པ་བླངས་པ་རེད། ད་ནི་ད་བོད་སྔ་རབས་པ་རྣམས་ཀྱིས་སློབ་དཔོན་ཤཱནྟི་པའི་དགོངས་པ་བླངས་ཡོང་དུས་དེ། ད་བོད་ད་རེས་འདིའི་གཞུང་ཚིགས་སུ་བཅད་པ་དེའི་ནང་ན་ཡོད་པ་ཇི་ལྟ་བ་བཞིན་དུ་བྱས་ནས་ནི། བོད་སྔ་རབས་པ་རྣམས་ཀྱིས། སློབ་དཔོན་ཤཱནྟི་པའི་དེ་དགོངས་པ་དེ་ནི་ད་བསྒྲུབ་བྱའི་ཆོས་དང་ལྡན་པ་ཐམས་ཅད་པོ་མཐུན་ཕྱོགས། མི་ལྡན་པ་ཐམས་ཅད་པོ་མི་མཐུན་ཕྱོགས་ཟེར་འདྲ་བསམ་མི་ཁྱེར་འོང་ད་ནི། དེ་སློབ་དཔོན་ཤཱནྟི་པའི་རྗེས་སུ་དེ་འབྲངས་ནི་རེད། ད་ནི་འོན་ཀྱང་སློབ་དཔོན་ཤཱནྟི་པའི་དགོངས་པ་བོད་སྔ་རབས་པ་རྣམས་ཀྱིས་ཇི་བཞིན་ཟིག་ཏུ་དེ་མ་ལོངས་ཟིག་གསུངས་རེད། ད་འོ་ན་ཡ་སློབ་དཔོན་ཤཱནྟི་པའི་དགོངས་པ་མ་ལོངས་ནི་ཡིན་ནི་ཡིན་ན་ཡང་བོད་སྔ་རབས་པའི་དེ་རང་གི་བཞེད་པ་དེ་ཆི་རེད་ཟེར་ན། བསྒྲུབ་བྱའི་ཆོས་ལྡན་མི་ལྡན་ལ་མཐུན་ཕྱོགས་མི་མཐུན་ཕྱོགས་ཟེར་དུས་དེ། དཔེར་ན་དུ་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ཁ་ཅིག་ད་ནི། སྦྱོར་བ་སྐོར་གཅིག་གི་ནི་དེ་གི་ཤེས་བྱ་ཐམས་ཅད་པོ་ནི་ད་དེ་གི་དེ་ཕྱོགས་གཉིས་སུ་ཁ་ཚོན་ཆོད་དགོས་ཟེར་འདི་དེ་གི་དེ་བོད་སྔ་རབས་པ་ཆོ་གིས་ཟེར་ན། དེ་ཡང་སྦྱོར་བ་སྐོར་གཅིག་ཟེར་དུས་དེ་གི་དུ་ལྡན་གྱི་ལ་ན་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར། དཔེར་ན་ཚང་མང་བཞིན་ཟེར་གྱི་ཅན་པོ་དེ། དེ་ནི་དེ་གི་དེ་སྦྱོར་བ་སྐོར་གཅིག་ཟེར་འདི། ད་སྦྱོར་བ་སྐོར་གཅིག་བཀོད་ཡོང་དུས་དེ་དེ་ལ་ལྟོས་ནས་ཤེས་བྱ་ཐམས་ཅད་པོ་ཡང་མིན་ན་མཐུན་ཕྱོགས་ཡིན་དགོས། ཡང་མིན་ན་མི་མཐུན་པའི་དེ་ཕྱོགས་ཡིན་དགོས་ནི་ནི། ད་ཕྱོགས་གཉིས་དངོས་འགལ་མ་ཡིན་ཕྱིར་ན་ནི་དེ་གི་དེ་དགག་དང་སྒྲུབ་པ་མི་འཐད་གི་ཟེར་འོག་ན་བཤད་རྒྱུ་འདི། ཁིར་ཚང་གི་བསམ་ནས་ན་སྒྲུབ་ཕྱོགས་དང་ནི་དེ་གི་ད་རེས་དགག་ཕྱོགས་གཉིས་ཀ་དངོས་འགལ་ཡིན། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་དངོས་འགལ་ཡིན་དགོས་འདི་ནི་མི་དེ་མིན་ན། དེའི་བར་ན་ཕུང་གསུམ་པ་ཟིག་ཏུ་ཡོད་ན་ནི། དེ་དགག་བྱ་དེ་འདྲ་དེ་ཁེགས་ན་བསྒྲུབ་བྱ་འགྲུབ་པ་དང་། བསྒྲུབ་བྱ་འགྲུབ་ན་དེ་དགག་བྱ་ཁེགས་པར་མི་འགྱུར་གི་ནི། དེའི་ཕྱིར་ན་དེ་གཉིས་དངོས་འགལ་ཡིན་དགོས་བསམ་རེད། དེ་རིགས་ཡིན་ན་དེ་སྦྱོར་བ་སྐོར་གཅིག་གི་ནི་ཤེས་བྱ་ཐམས་ཅད་པོ་ཕྱོགས་གཉིས་ཡིན་ཟེར། ད་རེས་དུ་ལྡན་གྱི་ལ་ན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ནས་ན། ད་དེ་བ་ད་རེས་འདི་དུ་བ་ཡོད་པ་དང་མེ་ཡོད་པ་ཐམས་ཅད་པོ་ནི་དེ་བ་དེ་མཐུན་ཕྱོགས་རེད། མེ་མེད་པ་ཐམས་ཅད་པོ་ནི་དེ་བ་མི་མཐུན་ཕྱོགས་རེད། དེ་ལྟ་ཡིན་ན་དེ་བ་ད་ཤེས་བྱ་ཡིན་ན་དེ་བ་ད་རེས་ད་མེ་ཡོད་པ་ཟིག་དང་ནི། ད་དངོས་པོ་དེ་ལ་དེ་བ་མེ་ཡོད་པ་ཟིག་དང་ནི། ཡང་མིན་ན་མེ་མེད་པ་ཟིག་དང་ནི་དེ་བ་གཉིས་མ་གཏོགས་པ་དེ་བ་ཡོད་དོན་མེད་ཟེར་ཡི་དང་ནི། དེ་སྔ་རབས་པས་དེ་ལྟར་དུ་བཤད་འདུག་ད་དེ་ཡང་དོན་རང་མཚན་གྱི་ཐོག་ནས་བཤད་ན་དེ་ལྟ་བུ་རེད། དེ་འདྲ་དེ་གི་ཤེས་བྱ་འདི་ལ་ནི་དེ་ལྟ་བུ་ད་རེས་འདིའི་ཚད་མའི་སྐབས་སུ་ནི་བེམ་པོ་དང་དེ་གི་དེ་ཤེས་པ་གཉིས་ཡོད་གི། དེ་དེའི་ནང་གི་ཤེས་པ་ལ་དེ་གི་ད་མེ་ཡོད་དམ་མེད་ཟེར་གྱི་མ་གི། ཤེས་པ་དེ་གི་ཕྱོགས་སུ་ལོགས་སུ་དེ་གི་བཀར་ར་བཞག་དེ་མ་ཡིན་པའི་དེ་གི་བེམ་པོ་རྣམས་ཀྱི་དེ་གི་སྟེང་ན་ནི། ད་མེ་ཡི་རྡུལ་ཕྲན་ལྟ་བུ་ཡིན་ན་འབྱུང་བའི་རྡུལ་ཕྲན་ཐམས་ཅད་པོ་ཁ་ཚང་ངོ་ཚོགས་པ་ན་ཡོད་འདྲ་ད་དེ་ཟེར་ནི་མ་རེད། རགས་པའི་མེས་དུ་བ་སྐྱེད་བྱེད་ཅན་པོ་འདི་རེད། དེ་ཡིན་ན་དེ་གི་རགས་པའི་མེས་དུ་བ་དང་ནི་དེ་གི་དེར་ལྡན་པའི་དེ་གི་ད་ད་རེས་དུ་བ་སྐྱེད་བྱེད་ཀྱི་མེ་དང་ལྡན་པ་དཔེར་ན་དེ་གི་དེ་ཚང་མང་རྒྱས་པ་ལྟ་བུ་དེ་མེ་ཟིག་ཡོད་འདྲ། མི་ལྡན་པ་དཔེར་ན་རྒྱ་མཚོ་ལྟ་བུ་ཟིག་དེ་ཡོད་འདྲ། དེ་གཉིས་གཉིས་མ་གཏོགས་པ་ད་ད་རེས་ཤེས་བྱའི་ཆོས་འདིའི་ནང་ན་ནི་དེ་གི་ད་རེས་འདི་མེ་དང་ལྡན་པ་ཡང་ཡིན་ལ། མེ་དང་མི་ལྡན་པ་ཡང་ཡིན་ལ། གཉིས་ཀ་ཡིན་པ་དང་། མེ་དང་ལྡན་མི་ལྡན་གཉིས་ཀ་ཡིན་པ་དང་། ཡང་མིན་ན་གཉིས་ཀ་མ་ཡིན་པ་དེ་མོ་ཟིག་དེ་བ་ད་དོན་གྱི་ཐོག་ནས་གྲུབ་ནི་མ་རེད། དེ་དེའི་རྒྱུ་མཚན་དུ་བྱས་ཁྱེར་འོང་ད་ནི་སྔ་རབས་པ་ཆོ་གིས་བསམ་བསམ་ནི་ཡིན་ན། ཤེས་བྱ་ཡིན་ན་ཡང་ན་མཐུན་ཕྱོགས་ཡིན་དགོས། ཡང་ན་མི་མཐུན་ཕྱོགས་ཡིན་དགོས་ཟེར། བསྒྲུབ་བྱའི་ཆོས་དང་ལྡན་དང་མི་ལྡན་པ་ལ་ལྡན་པ་ལ་མཐུན་ཕྱོགས་ཟེར། མི་ལྡན་པ་ལ་མི་མཐུན་ཕྱོགས་ཟེར་ཟིག་གི་དེ་གི་ཕྱོགས་གཉིས་སུ་ཁ་ཚོན་ཆོད་ནི་རེད། དེ་ཡང་དེ་གི་ད་བསྒྲུབ་བྱའི་ཆོས་དང་ལྡན་པ་ཟེར་དུས་ད་རེས་དཔེར་ན་དུ་ལྡན་གྱི་ལ་ན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ན་དེ་གི་མེ་ཡོད་པ་དེ་བསྒྲུབ་བྱའི་ཆོས་དང་ལྡན་པ་མ་རེད་ད། ད་བསྒྲུབ་བྱའི་ཆོས་དང་ལྡན་པ་གང་དང་གང་ན་མེ་ཡོད་པའི་དེ་གི་དངོས་པོ་དེ་དག་ཐམས་ཅད་པོ་མཐུན་ཕྱོགས་ཡིན་ཟེར། དེ་འདྲ་དེ་གི་ད་གང་དང་གང་ན་དངོས་པོ་གང་དང་གང་ལ་མེ་མེད་པ་དེ་དག་ཐམས་ཅད་པོ་མི་མཐུན་ཕྱོགས་ཡིན་ཟེར། དེ་དེ་ཟིག་གི་ད་ཤེས་བྱ་རྣམས་ནི་མེ་དང་ལྡན་ནི་ཟིག་དང་མི་ལྡན་ནི་གཉིས་ཡོད་ནི་མ་རེད་ན། དེའི་ཕྱིར་ན་ཕྱོགས་གཉིས་སུ་ཁ་ཚོན་ཆོད་གི་ཟེར། དེ་མཐུན་ཕྱོགས་མི་མཐུན་ཕྱོགས་ཞེས་ཟེར་ཟེར། ད་ནི་དེ་སྔ་རབས་པ་རྣམས་ཀྱི་འདོད་པ་གོ་འདྲ། ད་དེ་ལ་དེ་གི་ཕྱོགས་གཉིས་དངོས་འགལ་དུ་བསམ་ནས་ཕུང་གསུམ་འབྱུང་བར་དོགས་པ་ལ། ཚད་མའི་ཡུལ་མིན་ཤེས་པ་འགལ། རྫས་ལྡོག་རྣམ་པར་ཕྱེ་སྟེ་ན་ཟེར། ད་དེ་ཡང་དེ་གི་ད་རེས་འདི་ན། ཕྱོགས་གཉིས་ཀ་དངོས་འགལ་རེད་ཟེར། དེ་བོ་སྔ་རབས་པ་རྣམས་ཀྱིས་མཐུན་ཕྱོགས་དང་ནི་མི་མཐུན་ཕྱོགས་གཉིས་ཀ་དངོས་འགལ་ཡིན་དགོས་རེད། ད་བོད་སྔ་རབས་པ་རང་ལ་ཡང་དོགས་པ་སྐྱེས་ནི་རེད་ཡ། གལ་ཏེ་དེ་འདྲ་དེ་གི་ད་རེས་འདི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀྱི་ནང་དུ་ནི་ཐམས་ཅད་པོ་ཤེས་བྱ་ཐམས་ཅད་པོ་འདུ། དེའི་བར་དུ་ན་ནི་དེ་གི་ཕུང་གསུམ་པའི་དངོས་པོ་ཟིག་མེད། དེ་ལྟ་བུ་ཡིན་ན་ཡ། ད་རེས་དེ་གི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་བརྗོད་པའི་གནས་སྐབས་ན་ཟེར། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་གནས་སྐབས་ན། བུམ་པའི་དེ་གི་རྫས་དེ་ནི་དེ་གི་ད་མཐུན་ཕྱོགས་རེད་དམ་མི་མཐུན་པའི་ཕྱོགས་རེད་ཟེར། ལྟོ་ལྡིར་ཞབས་ཞུམ་ཁྱེར་ཤོག་གི་དོན་བྱེད་ནུས་པའི་རྫས་དེ་མཐུན་ཕྱོགས་རེད་དམ་མི་མཐུན་པའི་ཕྱོགས་རེད། གལ་ཏེ་དེ་འདྲ་དེ་གི་ད་རེས་འདི་མཐུན་ཕྱོགས་རེད་ཅེས་སྟོན་ཁ་ཅིག་ད། གལ་ཏེ་མཐུན་ཕྱོགས་ཡིན་ན་ནི། ད་བུམ་པ་དེའི་ཐོག་ཏུ་ན་ནི་དེ་གི་དེ་བུམ་པ་རྟག་དངོས་ཀྱིས་སྟོང་བ་དང་ནི། བུམ་པ་དེ་འདྲ་དེ་གི་གང་ཟག་གི་བདག་གིས་སྟོང་བ་ལ་སོགས་པ་སྟོང་བའི་ཆ་ཡང་ནི་དེ་གི་མེད་དགག་གི་ཆ་ཡང་ནི་དེ་གི་ད་མང་བོ་ཟིག་ཡོད་རེད། དེ་དེ་ཟིག་གི་ནི་གལ་ཏེ་བུམ་པའི་རྫས་དེ་ནི་དེ་གི་མཐུན་ཕྱོགས་ཡིན་ཟིག་གི་ནི། དེ་བུམ་པའི་དེ་གི་ད་རེས་འདིའི་ལྡོག་པ། ད་རེས་འདིའི་བུམ་པའི་སྟོང་བའི་ཆ་དང་འདིའི་མེད་དགག་གི་སྟོང་བའི་སྟོང་བ་དེ་ཡང་ནི་དེ་གི་རྫས་ཡིན་པར་ཐལ་བའི་སྐྱོན་ཡོད་གི་ཟེར། གལ་ཏེ་མཐུན་ཕྱོགས་ན་དེ་ལྟ་བུའི་སྐྱོན་ཟིག་ཡོད་གི་ཟེར། གལ་ཏེ་མི་མཐུན་ཕྱོགས་ཡིན་ཟེར་བཞག་ད། གལ་ཏེ་བུམ་པའི་རྫས་དེ་མི་མཐུན་ཕྱོགས་ཡིན་ཟེར་བཞག་ནི་ཡིན་ན་ནི། དེ་གི་ད་བུམ་པའི་རྫས་མི་མཐུན་པ་ཕྱོགས་འདི་ད་རེས་འདི་སྒྲ་ཆོས་ཅན་མི་རྟག་སྟེ་ཟེར་མ། དེ་ཡིན་ན་དེ་གི་ད་བུམ་པའི་ད་རེས་འདི་གི་འདི་དོན་བྱེད་ནུས་པའི་དངོས་པོ་ཡིན་པའི་ཆ་དེ་ཡང་ནི་དེ་གི་ད་མི་རྟག་པ། དེ་ཡང་ནི་མི་མཐུན་ཕྱོགས་གི་ལོག་འགྱོ་གི། དེ་མི་མཐུན་ཕྱོགས་གི་ལོག་སོང་ནས་ན་དེ་ལྟར་རྟག་པ་ཡིན་པར་དེ་གི་ཐལ་བའི་སྐྱོན་ཡོད་གི་བསམ་རེད། ད་ལྟ་དོན་གྱི་ཐོག་ནས་བཤད་ན་དེ་གི་ད་རེས་འདི་བུམ་པའི་རྫས་དེ་བུམ་པའི་རྫས་རེད། ནི་མི་དེའི་ཐོག་ན་དེ་གི་རྟག་དངོས་ཀྱིས་སྟོང་བ་ཟིག་གི་འདྲ་དང་ནི། དེའི་ཐོག་ན་ནི་གང་ཟག་གི་བདག་གིས་སྟོང་བའི་སྟོང་བ་ཟིག་གི་ཟིག་ཡོད་ནི་མ་རེད། ད་ནི་འོན་ཀྱང་བོད་སྔ་རབས་པ་ཆོ་གིས་ནི་དེ་གི་དེ་ལྟ་བུའི་སྟོང་བ་དང་རྟག་དངོས་ཆ་ག་ནི། དེ་བུམ་པའི་རྫས་དེའི་སྟེང་དུ་ན་དེ་གི་ངོ་བོ་དབྱེར་མེད་ཀྱི་ཡོད་ཀྱི་དབང་དུ་བྱས་ཡོང་དུས། དེའི་ཕྱིར་ན་ནི་དེ་གི་དེ་ཡོད་དེ་བསྡད་རྒྱུ་ཟིག་གི་བུམ་པའི་རྫས་དེ་ནི་མཐའ་གཅིག་ཏུ་མཐུན་ཕྱོགས་རེད་ཟེར་ན་མི་ཉན། མཐའ་གཅིག་ཏུ་ནི་དེ་གི་མི་མཐུན་པའི་ཕྱོགས་རེད་ཟེར་ན་ཉན་ནི་མ་རེད། དེ་ཡིན་ན། དེ་ལྟ་བུམ་པའི་དེ་གི་ད་རེས་འདིའི་རྫས་དེ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་གང་རེད་ཟེར་དུས་དེ་གི་དེ་ཕུང་གསུམ་དེ་ལྟ་བུ་དེ་གི་དེ་འབྱུང་ཡོད་རེད། དེ་གི་དང་རྫས་ཀྱི་ཐོག་ནས་དེ་མོ་ཟིག་དེ་བཞིན་དུ་ལྡོག་པ་གི་ཐོག་ནས་དེ་གི་དེ་ད་རུང་རྫས་ཀྱི་ཐོག་ནས་ནི་དཔེར་ན་སྒྲ་ཆོས་ཅན་ཟེར། ད་རེས་འདི་དོན་བྱེད་ནུས་པ་རྩོལ་བ་ལས་བྱུང་བ་ཡིན་ཏེ། དོན་བྱེད་ནུས་པ་ཡིན་པའི་ཕྱིར་ཟེར། ད་ནི་དོན་བྱེད་ནུས་པ་གི་ནི་དེ་རྩོལ་བྱུང་ཡིན་པ་དེ་ནི་དེ་དེ་དོན་བྱེད་ནུས་པ་གི་རྩོལ་བྱུང་ཡིན་པ་དེ་དེ་སྒྲུབ་སྟོན་ག་ཅི་དང་། དེ་དོན་བྱེད་ནུས་པ་གི་རྩོལ་བྱུང་དེ་སྒྲུབ་ཁྱེར་འོང་དུས་དེ་དེ་དུས་དེ་གར་དེ་དེ་དེ་ད་རེས་དངོས་པོ་ཆ་ག་ནི་དེ་མཐུན་ཕྱོགས་ཡིན་ན་ནི། དེ་གློག་དང་ནི་དེ་ད་དེ་བཞིན་ནམ་མཁའི་གློག་ལ་སོགས་པ་ནི་དེ་རྩོལ་བ་ལས་མ་བྱུང་བ་རྣམས་ཡང་ནི་དེ་དེ་ད་རེས་འདི་དེ་རྩོལ་བྱུང་ཡིན་པར་ཐལ་འགྱུར་རེད། དངོས་པོ་ད་རེས་དོན་བྱེད་ནུས་པ་ཡིན་པའི་ཕྱིར་ཏེ། གལ་ཏེ་དེ་དེ་མི་མཐུན་པའི་ཕྱོགས་རེད་ཟེར་ནས་ན་ནི་དེ་དེ་ད་རེས་གློག་ལ་སོགས་པ་ནི་དོན་བྱེད་མི་ནུས་པར་ཐལ་བའི་སྐྱོན་ཡོད་རེད། དེ་དེ་བསམ་འོང་དུས་དེ་ད་ཕུང་གསུམ་པ་ཟིག་ཡ་ཁི་བསམ། དེ་བཞིན་དུ་ནི་དེ་ད་ལྡོག་པའི་སྒོ་ནས་བཤད་ན་ཡང་དེ་དང་འདྲ་འདྲ་རེད། དཔེར་ན། དེ་ད་རེས་འདི། དཔེར་ན་དེ་ད་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར། བྱས་པ་ཆོས་ཅན་ཁྱོད་གཏན་ཚིགས་ཡང་དག་ཡིན་ཏེ། མི་རྟག་པ་སྒྲུབ་པ་ལ་ཚུལ་གསུམ་ཚང་བ་ཡིན་པའི་ཕྱིར་ཟེར་ཁ་ཅིག་ད་ནི། དེ་དུས་ད་ཚོད་ན་ཚུལ་གསུམ་ཚང་བ་རྟགས་སུ་ཚུལ་གསུམ་ཚང་བ་གི་ནི་དེ་བྱས་པ་མི་རྟག་པ་ཉིད་དུ་བཀོད་བྱུང་དུས་དེ། མི་རྟག་པ་ཉིད་དུ་ད་རེས་འདི་གཏན་ཚིགས་ཡང་དག་ཏུ་སྒྲུབ་འོང་དུས་དེ། ཤེས་བྱ་ཙམ་ལྡོག་ཏུ་དེ་མཐུན་ཕྱོགས་རེད་དམ་མི་མཐུན་ཕྱོགས་རེད། གལ་ཏེ་དེ་མཐུན་ཕྱོགས་ཡིན་ན་ནི། དེ་གི་དེ་ཤེས་བྱ་ཡིན། ཤེས་བྱ་ཙམ་པོ་ལ། ཤེས་བྱ་ད་ཙམ་པོ་ལ་ནི་དེ་གི་དེ་གཏན་ཚིགས་ཡང་དག་གི་ནི་ལྡོག་པ་བརྟེན་ནས་བཟུང་སྟེ་ཤེས་བྱ་གང་དང་གང་ཟིག་བརྟེན་ན་ཐམས་ཅད་པོ་ནི་དེ་གི་རྟགས་ཡང་དག་དེ་གི་དེ་སྒྲུབ་པའི་ད་རེས་འདི་མཐུན་ཕྱོགས་གི་ད་རྟགས་ཡང་དག་སྒྲུབ་པར་བྱེད་པའི་དེ་གི་ཚུལ་གསུམ་སྒྲུབ་པ་ལ་ཚུལ་གསུམ་ཚང་འགྱུར་དགོས་འདྲི། བསྒྲུབ་བྱའི་ཆོས་དང་ལྡན་འགྱུར་དགོས་ནི་མ་དང་མཐུན་ཕྱོགས་ཡིན་ཟིག་གི། དེ་རེད། གལ་ཏེ་མི་མཐུན་པའི་ཕྱོགས་ཡིན་ན་ནི་དེ་གི་ད་ཤེས་བྱ་དེ་ད་རེས་འདི་ཚུལ་གསུམ་ཚང་བའི་གཏན་ཚིགས་དེ་ཚུལ་གསུམ་ཚང་བ་དེ་ཤེས་བྱ་མ་ཡིན་པར་ཐལ་བའི་སྐྱོན་ཡོང་འདྲི། དེ་ལྡོག་པ་གི་ཐོག་གི་བཤད་བྱུང་ན་ཡང་དེ་ལྟ་བུའི་ཁ་ཚོན་མི་ཆོད་ཀྱི་ཟིག་ཏུ་ཡག་གི་བསམ་འདྲི། བོད་སྔ་རབས་པའི་རང་གི་བསམ་བློ་བཏང་དུས་དེ་རྫས་གི་ཐོག་ནས་ཡང་དེ་ལྟ་བུའི་ཕྱོགས་གཉིས་སུ་ཁ་ཚོན་མ་ཆོད་པ་ཟིག་ཡོང་གི། དེ་བཞིན་དུ་ལྡོག་པ་གི་ཐོག་ནས་ཡང་དེ་ལྟ་བུའི་དེ་ཁ་ཚོན་མ་ཆོད་པ་ཟིག་ཡོང་གི་ནི། དེ་ཡིན་ཟིག་གི་དེ་གི་ད་སྦྱོར་བ་སྐོར་གཅིག་གི་ནི་ཤེས་བྱ་ཐམས་ཅད་ཕྱོགས་གཉིས་སུ་ངེས་ནུས་གི་བརྫིས་ནས་ཡིན་ན་དེ་གི་མི་ནུས་ཀྱི་ཟིག་ལོག་འོང་འདྲི། དེ་རིགས་ལོག་དུས་བོད་སྔ་རབས་པ་རྣམས་ཀྱིས་ད་ཚད་མས་དབྱེར་མི་ཤེས་པ་འགའ་ཞིག་བོད་སྔ་རབས་པ་རྣམས་ཀྱིས་ནི། རྫས་ལྡོག་རྣམ་པར་ཕྱེ་སྟེ་སྣ་བརྫིས་ཡི་ད་ནི་དེ་བོད་སྔ་རབས་པ་ཞིག་གི་བརྫིས་ཡོད་ད། རྫས་ལ་དགག་སྒྲུབ་བྱེད་པའི་གནས་སྐབས་ན། རྫས་ཀྱི་སྟེང་ནས་དེ་གི་ད་རེས་དེ་རྫས་ལ་དགག་སྒྲུབ་བྱེད་པའི་གནས་སྐབས་ན་ཟེར། རྫས་ལ་དགག་སྒྲུབ་བྱེད་ཀྱི་ཟེར་གྱི་དེ་དེ་གི་ད་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ན། སྒྲ་གི་ནི་དེ་གི་ད་ཐ་སྙད་དོན་གྲུབ་མ་རེད། ད་དོན་གྲུབ་ཡིན་ཟིག་གི་དེ་རྫས་ལ་དགག་སྒྲུབ་བྱེད་པ་ཟེར་ནས། དེ་ཡིན་དུས་དེ་གི་རྫས་སུ་གྱུར་པའི་དངོས་པོ་ཐམས་ཅད་པོ་ཡང་མིན་ན་མཐུན་ཕྱོགས་ཡིན། ཡང་མིན་ན་མི་མཐུན་ཕྱོགས་ཡིན། དེ་གཉིས་ཀ་མ་གཏོགས་པ་གཞན་ཟིག་མེད། དེ་གི་ལྡོག་པ་གི་ཐོག་ན་དེ་གི་ད་རེས་དེ་ཕུང་གསུམ་པ་ཡོད་ད་ནི་དེ་མི་སྐྱོན། ལྡོག་པ་ལ་དགག་སྒྲུབ་མི་བྱེད་པའི་ཕྱིར་ན་སྐྱོན་ཡོད་ནི་མ་རེད། དེ་བཞིན་དུ་ནི་ལྡོག་པ་ལ་དེ་གི་དགག་སྒྲུབ་བྱེད་པའི་གནས་སྐབས་ན་ཟེར། ལྡོག་པ་ལ་དགག་སྒྲུབ་བྱེད་པའི་གནས་སྐབས་ན། ལྡོག་པ་ཐམས་ཅད་པོ་ཡང་མིན་ན་མཐུན་ཕྱོགས་ཡིན། ཡང་མིན་ན་དེ་གི་མི་མཐུན་པའི་ཕྱོགས་ཡིན་གསུངས། དེ་གཉིས་ཀ་བས་དེ་གི་གཞན་ཟིག་ཏུ་མེད། དེ་གི་ལྡོག་པ་ལ་ཁ་ཚོན་ཆོད་དེ་རྫས་གི་ཐོག་ནས་ཁ་ཚོན་མི་ཆོད་པ་ཡོད་ད་ནི། དེ་སྐྱོན་ནི་མ་རེད་ཟེར་ཡི་ད་ནི་ད་རྫས་ལྡོག་ད་རེས་རྫས་ལྡོག་རྣམ་པར་ཕྱེ་སྟེ་སྣ་ཟེར་གྱི་འོ་དེ་དེ་བོད་སྔ་རབས་པའི་དེ་ལྟར་དུ་གནས་ནི་རེད། ད་ལྟ་བོད་སྔ་རབས་པའི་བཞེད་པ་རེད། འདི་ཆ་གང་རྫས་ཆོས་གཅིག་དང་ཐ་དད་ལྡན། ལྡོག་ཆོས་རང་ལྡོག་བརྟེན་གྱིས་ཟེར་ཟེར་ཡི་ད་ནི་དེ་ད། ད་རེས་འདི་ཕྱིར་དེ་ད་རེས་གོང་དུ་ནི་བོད་སྔ་རབས་པའི་ད་འདོད་པ་ལ་གོང་དུ་དེ་མཐུན་ཕྱོགས་དང་མི་མཐུན་པའི་ཕྱོགས་ཀྱི་ནི་དེ་དེ་ངོས་འཛིན་གཅིག་རེད། དེ་འདྲ་ད་དེ་ཡང་བོད་སྔ་རབས་པའི་བཞེད་པ་གཉིས་པ་དེ་ནི་དེ་གི་ད་རེས་འདི་རྫས་ཆོས་ལ་དེ་གི་ད་གཅིག་ཏུ་སྒྲུབ་པ་ཟིག་ཡོད་འདྲ། དཔེར་ན་མི་རྟག་པ་གི་བྱས་པ་སྒྲུབ་པ་ལྟ་བུ་གཅིག་ཏུ་ངོ་བོ་དབྱེར་མེད་དུ་སྒྲུབ་པའི་རང་བཞིན་གྱི་རྟགས་དང་ནི། དེ་གི་ཐ་དད་ལྡན་པའི་སྒོ་ནས་སྒྲུབ་ཀྱི་དེ་གི་དེ་འབྲས་རྟགས་དཔེར་ན་དུ་ལྡན་གྱི་ལ་ན་དེ་གི་མེ་ཡོད་པ་དེ་ནི་དུ་བའི་གཏན་ཚིགས་ཀྱིས་སྒྲུབ་པ་ལྟ་བུ། དེ་མོ་ལྡན་པའི་སྒོ་ནས་སྒྲུབ་ཀྱི་ཟིག་ད་རྫས་ཆོས་ལ་གཅིག་དང་ཐ་དད་དང་ནི་གཉིས་ཡོད་རེད་གསུངས། ལྡོག་ཆོས་རང་ལྡོག་བརྟེན་གྱིས་ཟེར་ཟེར་ཡི་ད་ནི་དེ་གི་ལྡོག་ཆོས་ཟེར་གྱི་ད་ད་རེས་དེ་གི་དེ་རྫས་དང་ལྡོག་པ་གཉིས་ཀྱི་ནང་གི་དེ་གི་ལྡོག་པ་རེད། ལྡོག་པ་དེ་ནི་དཔེར་ན་དེ་གི་མི་རྟག་པའི་དེ་གི་ད་རེས་འདི་གཏན་ཚིགས་ཀྱི་དེ་གི་དེ་རང་ལྡོག་དེ་ལ། དེ་གི་ཚུལ་གསུམ་ཚང་བ་དེ་བརྟེན་ནི་རེད། དེ་ལ་ད་ལྟ་དོན་གྱི་ཐོག་ན་ཡོད་ནི་མ་རེད། ད་ནི་བློ་གི་ནི་དེ་ལྟར་དུ་ནི་དེ་གི་རང་ལྡོག་དེ་ལ་ནི་དེ་གི་ད་ཆོས་དེ་ལ་ནི་ཆོས་གཞན་ཟིག་བརྟེན་པར་བློས་དེ་ལྟར་དུ་བཟུང་ནི་རེད། དེ་གི་རང་ལྡོག་བརྟེན་ཟིག་གི་རང་ལྡོག་ལ་བརྟེན་པ་ཟིག་གི་དེ་ལྟ་བུ་ཟིག་རེད། བཞི་ཟེར་ཟེར་ཡི་ད་ནི་ད་འདོད་པ་གསུམ་མ་ར་དག་རིམ་པ་བཞིན་དུ་བཀོད་ནི་རེད། དེ་ཡན་ཆོད་དེ་ནི་བོད་སྔ་རབས་པ་རྣམས་ཀྱི་ཕྱོགས་སྔ་བཀོད་ནི། ད་གཉིས་པ་དེ་དགག་པ་རེད་དག་དེ་དགག་པ་དེ་ལ་ཡང་དག་ད་རིམ་པ་བཞིན་དུ་བོད་སྔ་རབས་པའི་ད་རེས་གོང་ལ་བཤད་པའི་དག་འདོད་པ་གསུམ་པོ་དེ་རེ་རེ་བཞིན་དུ་དགག་འདྲི་དེའི་ནང་གི་དང་པོ་རེད། དང་པོ་ནི་དག་ད་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་ཁ་ཚོན་ཆོད་གི་ཟེར་གྱི་དེ་དགག་ནི་རེད། རྫས་ལྡོག་ཇི་ལྟར་བྱས་ན་ཡང་། ཕྱོགས་གཉིས་ཉིད་དུ་ངེས་མི་ནུས། གཉིས་ལ་འཇུག་པའི་རྫས་ལྡོག་ཀྱང་། མཁས་པ་རྣམས་ལ་གྲུབ་པར་མཐོང་གསུངས། ད་རྫས་དང་ལྡོག་པ་གཉིས་ཀ་ཇི་ལྟར་བྱས་ན་ཡང་གསུངས། སྤྱིར་ན་རྫས་ལྡོག་གཉིས་ཀ་བྱས་ན་ནི་དག་དེ་ལ་སྙིང་པོ་ཡང་ཡོད་ནི་མ་རེད། དེ་འོག་ན་དག་དེ་ལོགས་སུ་དགག་གོ་ནི་རེད། ད་གལ་ཏེ་ཡ་དག་རྫས་ལྡོག་བྱེད་རྒྱུ་ཟིག་ཡོད་ཀྱི་དབང་དུ་བྱས་ན་ད་ནི་ཇི་ལྟར་བྱས་ན་ཡང་ནི་དག་ཕྱོགས་གཉིས་ཉིད་དུ་ངེས་ཐུབ་ནི་མ་རེད་གསུངས་རེད། དང་པོ་ཡ་ཆི་རིགས་མི་ནུས་གི་བརྫིས་ནི་ཡིན་ནམ། དེ་དཔེར་ན་དག་ད་ད་རེས་རྫས་ལ་དགག་སྒྲུབ་བྱེད་པའི་གནས་སྐབས་ན་རྫས་དེ་འཕྲོ་ཕྱོགས་གཉིས་སུ་ཁ་ཚོན་ཆོད་གི་བརྫིས་ཡི་བོད་སྔ་རབས་པའི་དུ་རྫས་འདྲེ་ད་ཁ་ཚོན་མི་ཆོད་གསུངས་རེད། ཇི་ལྟར་ཁ་ཚོན་མི་ཆོད་ཟེར་ན་ད་དུ་ལྡན་གྱི་ལ་ན་མེ་ཡོད་དེ། སྐྱ་རྫས་ཡོད་པའི་ཕྱིར་ད་རེས་དུ་བ་ཡོད་པའི་ཕྱིར་ཞེས་བརྗོད་པའི་གནས་སྐབས་ན་ཟེར། དུ་བ་ཡོད་པའི་ཕྱིར་ཞེས་པའི་གནས་སྐབས་ན་སྐྱ་བོའི་རྫས་ཙམ་པོ་དུ་ད་དེའི་གནས་སྐབས་ན་མཐུན་ཕྱོགས་རེད་ད་མི་མཐུན་པའི་ཕྱོགས་རེད་གསུངས་རེད། སྐྱ་རྫས་ཟེར་གྱི་དུ་གང་ཟེར་འདྲི་ཟེར་ན་དུ་བ་དང་ནི་སྤྲིན་དང་ནི་དེ་འཕྲོ་དུ་བ་སྨུག་པ་དང་ནི་ཐལ་རྡུལ་ལ་སོགས་པ། མདོར་ན་ནམ་མཁའ་ན་ནི་དུ་བ་རྒྱུ་བའི་ནི་དེ་དག་རླུང་ལ་སོགས་པ་དག་སྐྱ་བོ་ཐམས་ཅད་པོ་དག་ཟེར་འདྲི་དུ་ཐམས་ཅད་པོ་ལ་ཁྱབ་བྱེད་དུ་དག་གྱུར་པའི་དུ་སྐྱ་བོ་ཙམ་པོ་དེ་ཟེར་གང་གོ་ན་ཆོག་འདྲི་དུ་ཞིག་གི་ནང་གི། འོ་དེ་ཡིན་ན་དེ་ལྟ་བུའི་དག་སྐྱ་བོ་ཙམ་པོ་དུ་ཡ། ད་དག་ད་རེས་རྫས་རེད་ད་ནི་དག་ལྡོག་པ་རེད་ཟེར། རྫས་རེད་ད་ལྡོག་པ་རེད་ཟེར་མ་རོ། མཐུན་ཕྱོགས་རེད་ད་མི་མཐུན་ཕྱོགས་རེད། གལ་ཏེ་མཐུན་ཕྱོགས་ཡིན་ན་ནི། འོ་ན་ནི་སྐྱ་རྫས་ཙམ་པོ་དུ་དག་མཐུན་ཕྱོགས་ཡིན་ནི་བཟུང་སྟེ་དེ་ཡིན་ན་དག་དེ་གང་དུ་དུ་བ་ཡོད་པ་དང་ནི་གང་དུ་དག་སྨུག་པ་ཡོད་པ་དང་གང་དུ་ཁ་རླངས་ཡོད་པ། དེ་དག་གི་གནས་ས་གནས་ན་ཡང་དག་ད་མེ་ཡོད་པར་ཐལ། དེ་མེ་གི་མཐུན་ཕྱོགས་ཡིན་པའི་ཕྱིར། ཁྱབ་སྟེ། བསྒྲུབ་བྱའི་ཆོས་དང་ལྡན་པ་མཐུན་ཕྱོགས་ཡིན་པར། མཐུན་ཕྱོགས་དེ་བསྒྲུབ་བྱའི་ཆོས་དང་ལྡན་པ་ཟིག་ཡིན་པར་ཁས་བླངས་པའི་ཕྱིར་ཏེ། དེ་མཐུན་ཕྱོགས་ཡིན་ན་དེ་ལྟ་བུའི་སྐྱོན་ཡོད་རེད། གལ་ཏེ་མི་མཐུན་པའི་ཕྱོགས་རེད་ཟེར་བཞག་ན་འོ་ན་དུ་བ་ཡང་ནི་དག་སྐྱ་རྫས་ཀྱི་ནི་དག་དེ་བྱེ་བྲག་ཟིག་རེད་ནི་དེ་ཟིག་གི་དེ་མི་མཐུན་པའི་ཕྱོགས་ཡིན་ན་དག་དུ་བ་ལ་ཡང་ནི་དག་དེ་མེ་མེད་པར་ཐལ་བའི་སྐྱོན་ཡོང་རེད། དེ་ཟིག་གི་ད་རྫས་ཀྱི་ཐོག་ནས་ཁྱོད་དགག་སྒྲུབ་གཉིས་དགག་ད་རྫས་ཀྱི་ཐོག་ཁ་ཚོན་ཆོད་ཟེར་གི་ད་རྫས་ཀྱི་ཐོག་ཁ་ཚོན་མི་ཆོད་ག་ཟེར། གལ་ཏེ་དེ་འདྲ་བ་དག་དེ་ལྟ་བུ་ཟིག་གི་ཡོད་ནི་མ་རེད། དཔེར་ན་སྐྱ་རྫས་དེ་ལ་ཡང་ནི་དག་དུ་བ་ཡིན་པའི་སྐྱ་རྫས་དང་ནི། དེ་འདྲ་དག་སྨུག་པ་ལ་སོགས་པ་ཡིན་པའི་དག་སྐྱ་རྫས་དེ་ཡོད་ནི་རེད། དེ་ཡིན་ན་དག་སྐྱ་རྫས་ཙམ་པོ་དེ་དག་མཐའ་གཅིག་ཏུ་ནི་དུ་བ་ཡང་མ་རེད། མཐའ་གཅིག་ཏུ་ནི་དག་ད་རེས་སྨུག་པ་ཡང་མ་རེད། ཕྱོགས་གཉིས་ཀ་གོ་ཆོག་འགྲིག་ཟེར་ནས་ན། འོ་དེ་དེ་ཟིག་གི་དུ་དོན་ལ་དེ་ལྟར་རེད་བདེན་གི་གོ་ཆོག་འདྲི་ད་ནི་འོན་ཀྱང་ད་ཁྱོད་ཕྱོགས་གཉིས་སུ་ཁ་ཚོན་ཆོད་ཚུལ་གྱིས་དམ་བཅའ་ཉམས་རྒྱུ་འདྲི་ཡོད་ཟིན། དེ་རྫས་ལ་གནས་སྐབས་ན་ནི་དེ་མོ་ཟིག་རེད། དེ་དེ་བཞིན་དུ་ལྡོག་པ་ལ་ཡང་དེ་དང་འདྲ་འདྲ་རེད། ལྡོག་པ་ལ་ནི་དེ། ལྡོག་པ་ལ་དག་ད་རེས་འདི་དགག་སྒྲུབ་བྱེད་པའི་གནས་སྐབས་ན་ནི་དེ་དག་ད་རེས་འདི་ད་རེས་ཚུལ་གསུམ་སྤྱོད་རེད། འདི་ཤེས་པ་ཆོས་ཅན་གཏན་ཚིགས་ཡང་དག་འདི་ཚུལ་གསུམ་ཚང་བའི་ཕྱིར་ཟེར། ཚུལ་གསུམ་ཚང་བའི་ཕྱིར་ཟེར་ནི་དག་དེ་དེ་ལ་ཚུལ་གསུམ་ཙམ་པོ་ཚུལ་གསུམ་ཙམ་ལྡོག་ཟེར་རེད། ཚུལ་གསུམ་ཙམ་ལྡོག་ཟེར་ན་ཚུལ་གསུམ་ཐམས་ཅད་པོ་ལ་ཁྱབ་བྱེད་དུ་འཇུག་པའི་ཚུལ་གསུམ་ཙམ་ལྡོག་ཡིན་ན། ཡང་མིན་ན་ཤེས་བྱའི་ཕྱིར་ལྡོག་ཡིན་ན། དེ་དེ་ལྟ་བུའི་དེ་འདྲ་དག་ཆོས་དེ་དག་དག་མཐུན་ཕྱོགས་རེད་དམ་མི་མཐུན་པའི་ཕྱོགས་རེད། དེ་གལ་ཏེ་དག་ཡ་ཤེས་ད་རེས་ཚུལ་གསུམ་ཙམ་པོ་དེ་ནི་དག་མཐུན་ཕྱོགས་རེད་ཟེར་ནས་ན། ཚུལ་གསུམ་ཐམས་ཅད་པོ་ལ་ཚུལ་གསུམ་ཐམས་ཅད་ཀྱི་ནི་ཚུལ་གསུམ་ཡིན་ཡིན་པོ་ཐམས་ཅད་པོ་ནི་དག་དེ་སྒྲ་ད་རེས་དུ་ལྡན་གྱི་ལ་ནི་མེ་ཡོད་མེ་ཡོད་པར་སྒྲུབ་པ་ལ་ད་རེས་ཚུལ་གསུམ་ཚང་བ་དང་མེ་ཡོད་པར་སྒྲུབ་ནུས་པ་ཁོ་ན་ཡིན་པར་ཐལ་བའི་སྐྱོན་ཡོད་རེད། གལ་ཏེ་མི་མཐུན་པའི་ཕྱོགས་རེད་ཟེར་ནས་ན་དག་དེ་དུ་ལྡན་གྱི་ལ་ན་མེ་ཡོད་པར་སྒྲུབ་ནུས་པའི་ཚུལ་གསུམ་ཚང་བའི་གཏན་ཚིགས་གཅིག་ཀྱང་མེད་པར་འགྱུར་འགྱུར་རེད། ཐམས་ཅད་མི་མཐུན་པའི་ཕྱོགས་ཀྱི་ལོག་སོང་རེད་ནི་དེ་རེད། ད་དེ་མ་རེད། དེ་འདྲའི་ཚུལ་གསུམ་ཚང་བ་ལ་ཕྱོགས་གཉིས་ཀ་ལ་གོ་ཆོག་འགྲིག་ཟེར་ན་དེ་ཁ་ཚོན་མ་ཆོད་པ་རེད། དེའི་ཕྱིར་ན་ནི་དག་དེ་འདི་ལ་ད་རེས་འདིའི་རྫས་ལྡོག་ཆི་རིགས་བྱས་ན་ཡང་ནི་དག་ཕན་ཐོགས་ནི་མ་རེད། གཉིས་ལ་འཇུག་པའི་རྫས་ལྡོག་ཀྱང་དེ་ལྟ་བུའི་སྒོ་ནས་དེ་དག་མཐོང་ཡོད་ནི་རེད། མཁས་པ་རྣམས་ལ་དག་གྲུབ་པའི་ཕྱིར་ན་ནི་བོད་སྔ་རབས་པ་རྣམས་ཀྱིས་རྫས་ལྡོག་སོ་སོར་བྱས་བྱ་རྒྱུ་བོ་དེ། དེ་དག་ད་རེས་འདི་མི་འཐད་གི་གསུངས་ནས་དགག་པ་དེ་བརྗོད། དག་ད་རེས་འདིའི་བསྒྲུབ་བྱའི་ཆོས་ལྡན་མི་ལྡན་ལ་མཐུན་ཕྱོགས་མི་མཐུན་ཕྱོགས་ཟེར་གྱི་དེ་དགག་པ་བརྗོད། ད་དག་ད་རེས་འདིའི་གོང་ན་ནི་རྫས་ཆོས་གཅིག་དང་ཐ་དད་ལྡན་གྱི་དེ་དགག་པ་བརྗོད་འདི་དག་དོན་ལ་དགག་སྒྲུབ་བྱེད་ན་ནི་ཚད་མས་ཡོད་མེད་ཤེས་པར་འགྱུར། བློ་ངོར་དགག་སྒྲུབ་བྱེད་ན་ནི་ཡོད་མེད་མ་ངེས་གསུམ་དུ་འགྱུར། འོ་དེ་མ་རེད་ད་རུང་། དོན་ལ་དགག་སྒྲུབ་བྱེད་ན་ཚད་མས་ཡོད་མེད་ཤེས་པར་འགྱུར་ཟེར་ཡི་ད་ནི་ད་དོན་གྱི་ནི་ཐོག་ལ་དག་དགག་སྒྲུབ་དོན་རང་མཚན་ལ་དངོས་སུ་དགག་སྒྲུབ་བྱེད་དགོས་ནི་ཡིན་ན་ནི་ཚད་མས་ཡོད་མེད་ཤེས་པར་འགྱུར་འདྲི་དེ་ཆི་ག་རེད་ཟེར་ན། ད་རེས་དག་འདི་དོན་རང་མཚན་དངོས་སུ་དག་ཡུལ་དུ་བྱེད་ནོ་དེ། ད་དག་ད་རེས་འདི་མིག་ཤེས་ལ་སོགས་པ་དག་རྟོག་མེད་ཀྱི་ཤེས་པ་རྣམས་ད་ཡིན་དགོས་འདྲི། ཡིན་དགོས་ནི་རེད། ད་ནི་ད་དེ་དག་གི་ནི་དག་ད་རེས་དངོས་སུ་ཡུལ་དུ་བྱེད་ཀྱི་དབང་དུ་བཏང་ན་ཡང་དེ་དག་ལ་ནི་དགག་སྒྲུབ་དགག་པ་དང་སྒྲུབ་པ་གཉིས་ཀའི་དག་ནུས་པ་ཡོད་ནི་མ་རེད་གསུངས། དེ་ལྟ་མིན་ནས་བཟུང་སྟེ་ད་རྗེས་དཔག་ཚད་མ་གི་དག་དགག་སྒྲུབ་བྱེད་དགོས་འདྲ། རྗེས་དཔག་ཚད་མ་གི་དགག་སྒྲུབ་བྱས་ནས་ཡིན་ན་ནི། རྗེས་དཔག་ཚད་མ་གི་དགག་སྒྲུབ་ཇི་ལྟར་བྱས་ན་ཡང་། དོན་རང་མཚན་དང་ནི་སྣང་བ་ད་རེས་འདིའི་བློ་ངོར་གི་ནི་དོན་སྤྱི་གཉིས་ཀ་ནི་གཅིག་ཏུ་ཞེན་ནས་དགག་སྒྲུབ་བྱེད་དགོས་འདྲ་ནི་མ། དངོས་སུ་རྫས་ལ་དགག་སྒྲུབ་བྱེད་མཁན་ཉན་ནི་མ་རེད། རང་གི་བློ་ངོར་དགག་སྒྲུབ་བྱེད་དགོས་འདྲ། བློ་ངོར་དགག་སྒྲུབ་བྱེད་ཀྱི་དེ་རྫས་ལ་དགག་སྒྲུབ་བྱེད་པར་ཞེན་ནི་རེད། དེ་དེའི་ཕྱིར་ན་དག་ནི་དགག་སྒྲུབ་བྱེད་མཁན་ཉན་ནི་མ། དེ་ལས་གཞན་པའི་དག་དེ་དགག་སྒྲུབ་བྱེད་ཀྱི་ནི་ཡོད་ནི་མ་རེད་ནི། དེའི་ཕྱིར་ན། དེ་ལྟ་བུ་ད་རེས་འདིའི་རྫས་ལ་དགག་སྒྲུབ་བྱེད་དགོས་ནི་ཡིན་ན་ནི། ཚད་མ་གི་ནི་དག་དེ་འདིའི་སྐབས་སུ་རྗེས་དཔག་ཚད་མ་དག་རྟོག་བཅས་རེད་ནི། རྟོག་བཅས་གི་ནི་དོན་རང་མཚན་ཇི་བཞིན་དུ་འཇལ་ནི་མ་རེད་ནི། དེ་ཡུལ་མི་ཤེས་པར་ཐལ་བའི་དག་སྐྱོན་དུ་འགྱུར་ནི་རེད་གསུངས་རེད། དག་རྫས་ལ་དགག་སྒྲུབ་བྱེད་ནི་ཡིན་ན། རྫས་ལ་དགག་སྒྲུབ་བྱེད་ན་ད་དེ་མོ་ཟེར། དག་དེ་དོན་སྤྱི་མ་ཡིན་པའི་སྒོ་ནས་རྫས་ལ་དངོས་སུ་དགག་སྒྲུབ་བྱེད་དགོས་ན་ཁ་ཉན་ནི་མ་རེད། དེ་མ་རེད། དག་རྫས་ལ་དགག་སྒྲུབ་བྱེད་མ་བློ་ངོར་དགག་སྒྲུབ་བྱེད་ནི་རེད། དག་དེ་ཞེན་ཡུལ་བློ་ངོའི་དག་ཞེན་ཡུལ་དེ་བློ་ངོའི་སྣང་ཡུལ་དེ་ལ་དགག་སྒྲུབ་བྱེད་པའི་སྟོབས་ཀྱིས་ནི་ཞེན་ཡུལ་དེ་ལ་དག་ཞེན་ནས་ནི། དེ་དག་ད་ཡུལ་ལ་འཁྲུལ་འགྱོ་ནི་རེད་ཟེར་ནི་ཡིན་ན། བློ་ངོར་དགག་སྒྲུབ་བྱེད་ན་ད་ཡོད་མེད་མ་ངེས་གསུམ་གི་ལོག་འགྱོ་འདྲ་གསུངས་རེད། དེ་ཡིན་ན། ད་རེས་དག་བསྒྲུབ་བྱའི་ཆོས་དང་ལྡན་པའི་ཕྱོགས་ཟིག་དང་ནི། བསྒྲུབ་བྱའི་ཆོས་དང་མི་ལྡན་པའི་ཕྱོགས་ཟིག་དང་ནི། བསྒྲུབ་བྱའི་ཆོས་དང་ལྡན་པ་དང་མི་ལྡན་པ་གང་དུ་ཡང་དག་ཁ་ཚོན་མི་ཆོད་པའི་ནི་དག་དེ་ཆོས་ད་རེས་སྐྱ་རྫས་ཟེར་ནི་འདྲ་འདྲ། ཚུལ་གསུམ་ཙམ་པོ་ཟེར་ནི་འདྲ་འདྲ། དོན་བྱེད་ནུས་པ་ཙམ་ཟེར་ནི་འདྲ་འདྲ། དེ་དེ་བཞིན་དུ་ནི་དག་ཤེས་བྱ་ཙམ་ཟེར་ནི་འདྲ། དེ་ཆོ་ཐམས་ཅད་པོ་ནི་དག་བློ་ངོ་ན་ནི་དེ་དག་དེ་ལྟ་བུའི་ཕུང་གསུམ་པ་དེ་ཡོད་རེད། རང་མཚན་གྱི་ཐོག་ནས་ནི་ཕུང་གསུམ་པ་ཟིག་ཡོད་རེད་ནི་མ་རེད། ད་ནི་འོན་ཀྱང་རང་མཚན་གྱི་ཐོག་ནས་ཕུང་གསུམ་པ་མེད་ནི་ཟིག་གི་ཕན་ཐོགས་ནི་མ། རང་མཚན་ལ་དངོས་སུ་དགག་སྒྲུབ་བྱེད་ཐུབ་ནི་མ་རེད། རྣམ་པ་ཀུན་ཏུ་བློ་ངོར་དགག་སྒྲུབ་བྱེད་དགོས་འདྲ། བློ་ངོར་དགག་སྒྲུབ་བྱས་ནས་བཟུང་སྟེ་བློ་ངོ་ན་ནི་དེ་ལྟ་བུ་ད་རེས་ཡོད་པ་དང་ནི་མེད་པ་དང་ནི་ཡོད་མེད་གཉིས་ཀ་ལ་ཁྱབ་བྱེད་དུ་གྱུར་པ་གསུམ་པོ་དེ་ཡོད་འདྲ་ནི། དེའི་ཕྱིར་ན་ཁྱོད་ཀྱིས་ནི་དེ་བོ་དེ་ཕྱོགས་གཉིས་སུ་ཁ་ཚོན་ཆོད་ནི་རེད་ཟེར་དམ་བཅས་པ་དེ། དེ་མི་འགྲུབ་ནི་རེད། དེ་བོ་ད་ཡོད་མེད་མ་ངེས་གསུམ་དུ་འགྱུར་སོང་རེད། ཡོད་མེད་མ་ངེས་གསུམ་དུ་འགྱུར་སོང་། དེ་ཤེས་འདོད་ཕྱོགས་གསུམ་མི་འདོད་ཕྱིར་རྟོག་གཞི་དང་པོ་མེད་པར་འགྱུར་སོང་རེད། ད་ཁྱོད་ཀྱིས་དེ་བོ་ད་རེས་སྦྱོར་བ་སྐོར་གཅིག་གི་དབང་དུ་བྱས་ནས། ཤེས་བྱ་ཐམས་ཅད་པོ་ནི་དེ་བོ་ཕྱོགས་གཉིས་སུ་དེ་བོ་དེ་ཁ་ཚོན་ཆོད། ཡང་ན་བསྒྲུབ་བྱའི་ཆོས་དང་ལྡན་པ་ཡིན། ཡང་ན་བསྒྲུབ་བྱའི་ཆོས་དང་མི་ལྡན་པ་ཡིན། བསྒྲུབ་བྱའི་ཆོས་དང་ལྡན་པ་ཐམས་ཅད་པོ་མཐུན་ཕྱོགས་ཡིན། བསྒྲུབ་བྱའི་ཆོས་དང་མི་ལྡན་པ་ཐམས་ཅད་པོ་མི་མཐུན་པའི་ཕྱོགས་ཡིན་ཟེར་ཡི་ད་ནི་ད་དེ་ལྟར་ཁས་བླངས་ད་ནི་རེད། དེ་རིགས་ཁས་བླངས་ད་ནི་ཟིག་གི་དེ་བོ་དེ་ཤེས་འདོད་ཕྱོགས་གསུམ་མི་འདོད་ག་ཟེར། ད་ཁྱོད་ལྟར་ན་ཤེས་འདོད་དཔེར་ན་ཀ་བ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་གནས་སྐབས་ན་ཤེས་འདོད་རྩོད་གཞི་ཀ་བ་དེ་དེ་བོ་དེའི་ད་རེས་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལས་གཞན་དུ་གྱུར་པའི་དེ་དེ་བོ་ཕྱོགས་ཡིན་པར་དེ་བོ་ཁྱོད་ཀྱིས་མི་འདོད་ནི་རེད་ཨ་སོང་རེད། ད་དེ་གོང་དུ་མི་འདོད་ཟེར་བ་མ་རེད། ད་མི་འདོད་ནི་རེད། འོ་ད་མི་འདོད་ན་སྐྱོན་ཆི་ཟིག་གི་ཟེར་ན། མི་འདོད་ན་ནི་རྟོག་གཞི་དང་པོ་མེད་པར་འགྱུར་ཟེར་འདྲ། ད་ཁྱོད་ལྟར་ན་དེ་བོ་དེ་རྟོག་གཞི་དང་པོ་དེ་མེད་པར་ཐལ། དེ་བོ་ཁྱོད་ལྟར་ན་དེ་བོ་ད་ཤེས་བྱ་ཡིན་ན་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་གང་རུང་ཟིག་ཏུ་ཡིན་པའི་ཕྱིར་ཟེར། ཁྱབ་སྟེ་ཟེར་འདྲ། དེ་བོ་ཁྱབ་སྟེ་མཐུན་ཕྱོགས་ཡིན་ན་དེ་བོ་ད་རེས་དེ་ཚུལ་གཉིས་པའི་རྟོག་གཞི་ཡིན་པ་དང་། མི་མཐུན་པའི་ཕྱོགས་ཡིན་ན་ཚུལ་གསུམ་པའི་རྟོག་གཞི་ཡིན་པ་ལས། དེ་བོ་ཚུལ་དང་པོའི་རྟོག་གཞི་ད་གཞི་མི་འགྲུབ་པའི་ཕྱིར་ཟེར་འདྲ། གལ་ཏེ་འདི་ལ་དེ་གི་དེ་རྟོག་གཞི་ཟིག་ཏུ་འཇོག་རྒྱུ་ཟིག་ཡིན་ན་ནི། སྤྱིར་ན་རྟགས་ཕྱོགས་ཀྱི་ཆོས་སུ་གྲུབ་པ་ཕྱོགས་ཆོས་ཟེར་ཁྱེར་འོང་ད་ནི་དེ་རིགས་ཟེར་དགོས་འདྲ། རྟགས་ཕྱོགས་ཀྱི་ཆོས་སུ་གྲུབ་པ་ཕྱོགས་ཆོས་ཟེར་དགོས་འདྲ། ད་ཁྱོད་ལྟར་ན་ནི་དེ་གི་དེ་ཕྱོགས་ཟེར་རྒྱུ་ཟིག་ནི་ཡོད་ནི་མ་རེད། ཡང་མིན་ན་དེ་གི་ད་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ཡི་ད་ནི་གཏན་ཚིགས་ཡང་དག་གི་ཐ་ཚོད་ན་ནི། ཆོས་ཅན་དེའི་ཐོག་ཏུ་ན་ནི་དེ་བསྒྲུབ་བྱའི་ཆོས་དེར་ལྡན་ནི་རེད། ནི་དེ་གཏན་ཚིགས་ཡང་དག་གི་ཐ་ཚོད་ན་ཤེས་འདོད་ཆོས་ཅན་དེ་ནི་དེ་ད་མཐུན་ཕྱོགས་གི་ལོག་ནི་རེད། དེ་གཏན་ཚིགས་དེ་དེ་འགལ་རྟགས་ཀྱི་ཐ་ཚོད་ན་དཔེར་ན་སྒྲ་ཆོས་ཅན་མ་བྱས་ཏེ། རྟག་སྟེ་བྱས་པའི་ཕྱིར་ཞེས་པ་ལྟ་བུ་དེ་ད་རེས་འདི་འགལ་རྟགས་ཀྱི་ཐ་ཚོད་ན་ནི། ད་དེ་སྒྲ་གི་ཐོག་ན་ནི་ཆོས་ཅན་སྒྲ་གི་ཐོག་ན་ནི་བསྒྲུབ་བྱ་རྟག་པ་དེ་ནི་དེ་ལྡན་ནི་མ་རེད། རྟག་པ་དེ་མི་ལྡན་ནི་རེད། ནི་དེ་ཡིན་ན་དེ་གི་ད་གཏན་ཚིགས་དེ་གི་ད་རེས་འདི་འགལ་རྟགས་ཀྱི་ཐ་ཚོད་ན་ནི། དེ་དེ་གི་ཆོས་ཅན་དེ་གི་ཤེས་འདོད་ཆོས་ཅན་དེ་ཡང་ནི་མི་མཐུན་གྱི་ཕྱོགས་གི་ལོག་ནི་རེད། དེ་ཆ་རེ་དུས་དེ་བསྒྲུབ་བྱའི་ཆོས་དང་མི་ལྡན་པའི་ཕྱིར་ཏེ། མི་མཐུན་ཕྱོགས་གི་ལོག་ནི་རེད། དེ་ཡིན་ན་དེ་གི་ད་མཐུན་ཕྱོགས་ཟིག་ཡོད་ནི་མ་རེད་གསུངས། ད་དེ་ཡིན་དུས་དེ་གི་ཆི་རིགས་ཟེར་དགོས་འདྲ་ཟེར་ནི་ན། ཁྱོད་ལ་ནི་ཡ་དེ་གི་གལ་ཏེ་ཕྱོགས་ཆོས་ཀྱི་མཚན་ཉིད་ཅི་ལྟ་བུ་ཟིག་ཡིན་ཟེར་ཡི་ད་ནི་དྲི་ཡོང་ནི་ཡིན་ན། ད་དེ་གི་རྟགས་ཕྱོགས་ཀྱི་ཆོས་སུ་གྲུབ་པ་ཟེར་ཕྱོགས་ཟེར་རྒྱུ་ཟིག་ནི་དེ་གི་དེ་ཁྱོད་ཀྱི་ལུགས་ལ་ཡོད་ནི་མ་རེད་ཟེར། ད་ཆི་ཟེར་དགོས་འདྲ་ཟེར་ན་དེ་གི་རྟགས་མཐུན་ཕྱོགས་ཟེར་གི་དེ་ལ་གྲུབ་པ་ཟེར་གྱི་འགྱོ་འདྲ། ཡང་དག་གི་ཐ་ཚོད་ན། འགལ་བའི་ཐ་ཚོད་ན་རྟགས་མི་མཐུན་ཕྱོགས་ལ་གྲུབ་པ་ཟེར་གྱི་འགྱོ་འདྲ། ད་དེ་རྟགས་མཐུན་ཕྱོགས་ལ་གྲུབ་པ་ཟེར་བཞག་ན་ནི་དེ་གི་ད་རེས་དེ། ད་རེས་འདི། རྟགས་མཐུན་ཕྱོགས་ལ་གྲུབ་པ་ཟེར་དུས་དཔེར་ན་སྒྲ་ཆོས་ཅན། མི་རྟག་སྟེ་མིག་གི་གཟུང་བྱ་ཡིན་པའི་ཕྱིར་ཞེས་པ་ལྟ་བུ་ཡིན་ན་ད་ནི་དེ། མིག་གི་གཟུང་བྱ་ཡིན་པ་དེ་མཐུན་ཕྱོགས་མི་རྟག་པ་ལ་གྲུབ་ཡོད་འདྲ། དེ་དེ་འདྲ་ཟིག་གི་ལོག་འགྱོ་འདྲ། དེ་ཡིན་ན་ཉན་ནི་མ་རེད། དེ་ཟིག་གི་ད་ཆི་ཟེར་དགོས་འདྲ་ཟེར་དུས་དེ། ད་རེས་དེ་འདི་རྟགས་ཕྱོགས་ཀྱི་ཆོས་སུ་གྲུབ་པ་ཟེར་གྱི་དེའི་ཁ་མ་དེ། ད་ རྟགས་ད་རེས་དག་ཤེས་འདོད་ཆོས་ཅན་གྱི་མཐུན་ཕྱོགས་ལ་གྲུབ་པ། ད་དེ་ཤེས་འདོད་ཆོས་ཅན་གྱི་མཐུན་ཕྱོགས་ལ་གྲུབ་པ་ཟེར་ཡི་ད་ནི། གཏན་ཚིགས་ཡང་དག་གི་ཐ་ཚུལ་ནི་དེ་ཟེར་དགོས་འདྲ། རྟགས་ཤེས་འདོད་ཆོས་ཅན་གྱི་དེ་མཐུན་ཕྱོགས་སུ་གྲུབ་པ་དེ། དག་དེ་འདི་ཕྱོགས་ཆོས་ཀྱི་མཚན་ཉིད་ཟེར་གྱི་འགྱོ་སོང་། དེ་དེ་ཟེར་དགོས་ཀྱི་ཆོག་རེད། ཤེས་འདོད་ཆོས་ཅན་ད་རེས་འདི། ཤེས་འདོད་མཐུན་ཕྱོགས་ཀྱི་དེ་ཟེར་དགོས་ཀྱི་པོ་ཆོག་རེད་ཟེར་ན། ཤེས་འདོད་ཟེར་དགོས་ཀྱི་པོ་ནི་ཆོག་རེད་ཟེར་དུས། གལ་ཏེ་ཤེས་འདོད་མ་བརྫིས་ན་རང་ངམ་མཐུན་ཕྱོགས་སུ་གྲུབ་པ་བརྫིས་བཞག་ན་ནི། ད་རེས་ཀྱི་བཤད་ཀྱི་བོ་དེ་རེད། དེ་གི་སྒྲ་ཆོས་ཅན། མི་རྟག་སྟེ་མིག་གི་གཟུང་བྱ་ཡིན་པའི་ཕྱིར་ཟེར་ན། དེ་ཡང་དེ་གི་ད་རེས་དེ་མིག་གི་གཟུང་བྱ་ཡིན་པའི་རྟགས་གཏན་ནས་གྲུབ་བོ་ནི་མ་རེད། ད་ཁྱོད་ཟེར་ལུགས་ལྟར་ན་རྟགས་གྲུབ་ཀྱི་ལོག་འགྱོ་འདྲེ། དེ་དེ་གི་ཉན་ནི་མ་རེད། ཤེས་འདོད་ཆོས་ཅན་མ་བརྫིས་ན་ནི་དེ་གི་ཉན། ད་རེས་མ་བརྫིས་ན་དེ་གི་ཉན། གལ་ཏེ་མཐུན་ཕྱོགས་མ་བརྫིས་ན་ནི་དེ་ཤེས་འདོད་ཆོས་ཅན། རྟགས་ཕྱོགས་ཀྱི་ཆོས་སུ་གྲུབ་པ་བརྫིས་བཞག་ན་ཉན་གི་ཟེར་ན། རྟགས་ཕྱོགས་ཟེར་ཡི་དེ་གི་ཁྱོད་ཀྱི་ལུགས་ལ་ཕྱོགས་ཟེར་གྱི་ཟེར་གོ་ནི་མ། ཡང་དག་གི་ཐ་ཚུལ་ན་དེ་གི་མཐུན་ཕྱོགས་གི་ལོག་བསྡད་ཀྱི་ཡོད་འདྲེ། དེ་གི་དེ་ཤེས་འདོད་ཆོས་ཅན་དང་ནི། ཤེས་འདོད་ཆོས་ཅན་དང་ནི་མཐུན་ཕྱོགས་གཉིས་ཀ་ཟེར་དགོས་འདྲེ་ནི། དེས་ན་ཁྱོད་ཀྱི་ལུགས་ལ་རྟགས་དེ་གི་དེ་ཤེས་འདོད་མཐུན་ཕྱོགས་ལ་གྲུབ་པ། རྟགས་ཤེས་འདོད་མཐུན་ཕྱོགས་ལ་གྲུབ་པ་ཕྱོགས་ཆོས་ཟེར་ཡི་ད་ནི་གཏན་ཚིགས་ཡང་དག་གི་ཐ་ཚུལ་དེ་རིགས་ཟེར་དགོས་གི། གཏན་ཚིགས་དེ་གི་ད་རེས་དེ་འགལ་རྟགས་གི་ཐ་ཚུལ་ན་དེ་རྟགས་མི་མཐུན་ཕྱོགས་གི། རྟགས་ཤེས་འདོད་མི་མཐུན་ཕྱོགས་ལ་གྲུབ་པ་ཟེར་དགོས་འདྲེ་གསུངས་ནས། རྟགས་ཤེས་འདོད་མི་མཐུན་ཕྱོགས་ལ་གྲུབ་པ་དེ་གི་ད་རེས་འདི་ཕྱོགས་ཆོས་ཟེར་དགོས། དེ་ཟེར་དགོས་ཀྱི་ཆི་རེད་ཟེར་དུས་དེ། ཤེས་འདོད་ནི་ཟེར་དགོས་འདྲེ་ནི་ད་རེས་གི་དེ་རེད། མི་མཐུན་ཕྱོགས་ལ་གྲུབ་པ་ཟེར་ད་ནི་ཟིག་གི་ནི་དེ་གི་དེ་ཉན་ནི་མ་རེད། དེ་འདྲ་དེ་གི་ཡང་མི་མཐུན་ཕྱོགས་དེ་ཡང་ཟེར་དགོས་འདྲེ་ནི་མི་མཐུན་ཕྱོགས་མ་བརྫིས་ན་ནི། ད་རེས་དེ་གི་འདི་ན་ཤེས་འདོད་དེ་གི་དེ་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀའི་བར་ན་དེ་གི་ཕུང་གསུམ་པ་ནི་ཡོད་ནི་མ། མི་མཐུན་ཕྱོགས་ཟེར་དགོས། མི་མཐུན་ཕྱོགས་ཟེར་དུས་དེ་གི་འགལ་རྟགས་གི་ཐ་ཚུལ་ན་དཔེར་ན། སྒྲ་ཆོས་ཅན་རྟག་སྟེ་བྱས་པའི་ཕྱིར་ཟེར་ཁ་ཅིག་ད་ནི་དེའི་ཐ་ཚུལ་ན། སྒྲ་དེ་ཉིད་ནི་དེ་གི་ད་རེས་འདི། སྒྲ་རང་ཉིད་མི་མཐུན་པའི་ཕྱོགས་ཀྱི་ལོག་བསྡད་ཀྱི་ཡོད་མ་རེད་ད། བསྒྲུབ་བྱའི་ཆོས་དང་མི་ལྡན་པ་རེད། དེ་གི་དེའི་སྒྲ་གི་ཐོག་ནི་རྟག་པ་མི་ལྡན་གི་ནི་བསྒྲུབ་བྱའི་ཆོས་དང་མི་ལྡན་པ་རེད། དེ་ཡིན་ན་དེ་གི་ད་ཤེས་འདོད་འདི་བྱས་པའི་ཕྱིར་ཟེར་གྱི་དེ་ནི་དེ་གི་འདི། སྒྲ་གི་ཐོག་གྲུབ་དགོས་འདྲེ། དེ་ཟིག་གི་སྒྲ་འདིའི་སྐབས་སུ་དེ་གི་ཆོས་ཅན་རང་ཉིད་དེ་གི་མི་མཐུན་པའི་ཕྱོགས་ཀྱི་ལོག་འདྲེ་ནི། དེ་ཡིན་ན་ཤེས་འདོད་མི་མཐུན་ཕྱོགས་ལ་གྲུབ་པ་ཟེར་ཡི་ད་ནི། རྟགས་ཤེས་འདོད་མི་མཐུན་ཕྱོགས་ལ་གྲུབ་པ་ཕྱོགས་ཆོས་ཀྱི་མཚན་ཉིད་ཟེར་ཡི་ད་ནི་དེ་ཁྱོད་ལྟར་ན་ད་དེ་རིགས་ཟེར་གྱི་འགྱོ་གསུངས་རེད། དེ་དེ་རིགས་བརྫིས་བཞག་ན་ཆོག་ག་ཟེར་ན། དེ་རིགས་བརྫིས་ད་ནི་བཟུང་སྟེ་ཕྱིར་དེ་གི་བརྗོད་མི་བདེ་བ་དང་། ཁྱད་པར་དུ་དེ་འདྲ་དེ་གི་རྟོག་གེའི་བརྡ་ཆད་ལ་གཏན་ནས་མ་གྲགས་པའི་ཕྱིར་ན་ནི། རྟོག་གེའི་དེ་གི་གཞུང་ན་བཤད་པའི་ཚད་མ་སྡེ་བདུན་སོགས་ཀྱི་དེ་གི་གཞུང་ན་བཤད་པའི་རྣམ་གཞག་ཐམས་ཅད་པོ་ནི་དེ་གི་དེ་འཆོལ་བར་འགྱུར་འགྱོ་ནི་རེད་གསུངས་རེད། དེ་གི་རྣམ་གཞག་ཐམས་ཅད་པོ་འཆོལ་བར་འགྱུར་འགྱོ་འདྲེ་ནི། དེའི་ཕྱིར་ན་ནི་དེ་གི་དེ་འཐད་ནི་མ་རེད། ད་ནི་ཁྱོད་ལྟར་ན་དེ་མོ་ཟེར་གྱི་འགྱོ་གསུངས་ད། ཤེས་འདོད་ཕྱོགས་སུ་མི་འདོད་ཕྱིར། རྟོག་གཞི་དང་པོ་མེད་པར་འགྱུར། རྟོག་གཞི་དང་པོ་མི་འདོད་ན། འདི་ལ་ཕྱོགས་ཆོས་མཚན་ཉིད་དཀའ་ཟེར་གྱི་དེ་དེ་མོ་ཟིག་རེད། དེ་རེད། ཕྱོགས་ཆོས་ཀྱི་མཚན་ཉིད་དུ་ནི་འཇོག་ཁ་མི་ཉན་གི་ཟེར། གཞན་པ་རྣམས་ཀྱིས་ཕྱོགས་ཆོས་ཀྱི་མཚན་ཉིད་འཇོག་དུས། རྟགས་ཤེས་འདོད་ཆོས་ཅན་གྱི་སྟེང་དུ་ཇི་ལྟར་རྒོལ་བྱ་ལྟར་དུ་དེ་གྲུབ་པ་ཟེར། དེ་གི་དེ་ཤེས་འདོད་ཆོས་ཅན་ན་འཇོག་འདྲེ་ད་ཁྱོད་དེ་རིགས་ཟེར་ཁ་ཉན་ནི་མ་རེད་གསུངས་ནས། དཀའ་གསུངས་ནས། དེ་རྟོག་གཞི་དང་པོ་ཕྱོགས་གཉིས་སུ། ངེས་ན་རྟོག་གཞི་གཞན་གཉིས་ཀྱིས། ཡོད་མེད་ངེས་པའི་སྒྲོ་འདོགས་ཀྱང་། བརྗོད་པ་ད་རེས་བརྗོད་པ་རབ་ཏུ་དཀའ་བ་ཡིན་གསུངས་རེད། ད་དེར་མ་ཟད་དེ་འདྲ་དེ་གི་ད་རེས་འདི། རྗེས་འགྲོ་གི་མཚན་ཉིད་དང་ནི་དེ་གི་ལྡོག་ཁྱབ་ཀྱི་མཚན་ཉིད་ཀྱང་ནི་དེ་གི་དེ་བརྗོད་པར་རབ་ཏུ་དཀའ་བ་གསུངས། ཆི་རིགས་ག་འདྲ་ཟེར་ན། རྗེས་འགྲོ་དེ་ཅི་ལྟ་བུ་ཟེར་ཟེར་ནས་ན། རྟགས་བསྒྲུབ་བྱའི་ཆོས་སུ་དེ་བསྒྲུབ་བྱའི་རྗེས་སུ་འགྲོ་བར་རྗེས་འགྲོ་ཟེར་འདི་དེ་གི་རྟགས་བསྒྲུབ་བྱའི་རྗེས་སུ་འགྲོ་བར་རྗེས་འགྲོ་ཟེར། དེ་འདྲ་བསྒྲུབ་བྱ་དེ་ལྡོག་ན་རྟགས་དེ་ལྡོག་པ་ལྡོག་ཁྱབ་ཟེར་འདྲེ། ད་སྤྱིར་ན་རྗེས་འགྲོ་དང་ལྡོག་ཁྱབ་གཉིས་ཀ་དེ་ལྟ་བུ་ཟིག་རེད་གསུངས་འདྲེ། དེ་ལྟ་བུ་ཟིག་རེད། ད་ནི་དེ་གི་ད་རེས་འདི་གི་འདི། དེ་ལྟ་བུ་ཟིག་རེད། ད་ནི་དེ་གི་ཁྱོད་ལྟར་ན་འདི་ཉན་མ་གི་གསུངས། ཉན་མེད་ཀྱི་ཆི་རེད་ཟེར་ན་དེ་གི་ད་རྟགས་ད་རེས་འདི། རྟགས་བསྒྲུབ་བྱའི་རྗེས་སུ་དེ་གི་དེ། ད་བསྒྲུབ་བྱའི་རྗེས་སུ་འགྲོ་བ་ཟེར་ཡི་ད་ནི་དེ་གི་རྗེས་འགྲོ་དེ་དེ་མཐུན་ཕྱོགས་ད། མཐུན་ཕྱོགས་དེ་གི་བསྒྲུབ་བྱའི་རྗེས་སུ་འགྲོ་བ་རེད། མཐུན་ཕྱོགས་ལ་རྗེས་སུ་འགྲོ་བ་རེད། ད་ནི་ད་ཁྱོད་ལྟར་ན་གཏན་ཚིགས་ཡང་དག་གི་ཐ་ཚོད་ན། དཔེར་ན་དེ་གི་སྒྲ་ཆོས་ཅན། གཏན་ཚིགས་ཡང་དག་གི་ཐ་ཚོད་ན་ཟེར་གོ། གཏན་ཚིགས་ཡང་དག་གི་ཐ་ཚོད་ན་སྒྲ་ཆོས་ཅན་ཟེར། མི་རྟག་སྟེ། གཏན་ཚིགས་ཡང་དག་གི་ཐ་ཚོད་ན་སྒྲ་ཆོས་ཅན་དངོས་པོ་ཡིན་ཏེ་བྱས་པའི་ཕྱིར་ཞེས་པ་ལྟ་བུ་དེ་ལྟ་བུ། དེ་མ་རེད། སྒྲ་ཆོས་ཅན་རྩོལ་བྱུང་ཡིན་ཏེ་བྱས་པའི་ཕྱིར་ལྟ་བུ་བཀོད་ན་ཉན་གི། སྒྲ་ཆོས་ཅན་རྩོལ་བྱུང་ཡིན་ཏེ་དོན་བྱེད་ནུས་པའི་ཕྱིར་ལྟ་བུ་བཀོད་ན་ཉན་གི། སྒྲ་ཆོས་ཅན་རྩོལ་བྱུང་ཡིན་ཏེ་དོན་བྱེད་ནུས་པའི་ཕྱིར་ཟེར་ཡི་ད་ནི་དེ་བཀོད་ཁ་ཅིག་ད་ནི། སྤྱིར་ན་དོན་བྱེད་ནུས་པ་དང་ནི། དོན་བྱེད་ནུས་པ་དང་ནི་དེ་གི་ད་རེས་འདི་རྩོལ་བྱུང་གཉིས་ཀ་ལ་འབྲེལ་བ་ཡོད་ནི་མ་རེད་ཟེར། དེ་གི་རྩོལ་བྱུང་གཉིས་ཀ་ལ་འབྲེལ་བ་ཡོད་ནི་མ་རེད། ད་ནི་དེ་གི་ད་ ཁྱོད་ལྟར་ན་དེ་གི་ད་རེས་འདིའི་གནས་སྐབས་ན་དེ་གཉིས་ཀ་རྗེས་འགྲོ་ཡོད་མ་ཐལ། ཁྱོད་ལྟར་ན་རྗེས་འགྲོ་ཡོད་ཀྱི་ལོག་འགྱོ་གི་ཟེར། སྒྲ་ཆོས་ཅན། རྩོལ་བྱུང་ཡིན་ཏེ་དེ་གི་དོན་བྱེད་ནུས་པའི་ཕྱིར་ཟེར་ན། དེ་ཆི་རིགས་དེ་གི་དེ་ལོག་འགྱོ་ཟེར་ནས་ན། སྒྲ་ཆོས་ཅན་རྩོལ་བྱུང་ཡིན་ཏེ་དོན་བྱེད་ནུས་པའི་ཕྱིར་ཟེར་གྱི་དེ་སྒྲ་གི་ཐོག་དེ་ནི་གཏན་ཚིགས་དོན་བྱེད་ནུས་པ་དེ། གཏན་ཚིགས་དོན་བྱེད་ནུས་པ་དེ་སྒྲ་གི་ཐོག་དེ་ནི་དེ་གི་གྲུབ་ཡོད་ནི་རེད་ཟེར། དོན་བྱེད་ནུས་པ་དེ་སྒྲ་གི་ཐོག་དེ་གི་གྲུབ་ནི་རེད། སྒྲ་གི་ཐོག་དེ་དེ་གི་གྲུབ་འགྱོ་ནི་རེད། ད་སྒྲ་གི་ཐོག་དེ་གི་དེ་གྲུབ་སོང་དུས་དེ་སྒྲ་འདིའི་སྐབས་སུ་ཁྱོད་ལྟར་ན་མཐུན་ཕྱོགས་གི་ལོག་བསྡད་ཀྱང་གཏན་ཚིགས་ཡང་དག་གི་ཐ་ཚིག་མཐུན་ཕྱོགས་གི་ལོག་བསྡད་ཀྱང་མ། དེ་ཡིན་ན་དེ་གི་ད་རེས་གཏན་ཚིགས་གྲུབ་པ་ཙམ་གྱིས་ནི་དེ་གི་ད་རེས་དེ་འདིའི་གཏན་ཚིགས་གྲུབ་པ་ཙམ་གྱིས་དེ་གི་དེ་རྗེས་འགྲོ་ལ་ཡང་ནི་དེ་གི་དེ་འཁྲུལ་འགྱོ་གི་ཟེར། སྤྱིར་ན་དེ་གི་དེ་མིན་ན་འཁྲུལ་ནི་མ་རེད། གཞན་པ་ཆེ་གི་དེ་གི་ད་རེས་འདི། གཏན་ཚིགས་དེ་གི་བསྒྲུབ་བྱའི་རྗེས་སུ་འགྲོ་བ་ཟིག་དང་ད་མཐུན་ཕྱོགས་ལ་ཡོད་པ་ཟིག་དེ་རིགས་རེད། ད་ནི་དེ་ཁྱོད་ལྟར་ན་འདིའི་སྐབས་སུ་དེ་གི་དེ། འདི་ཆོས་ཅན་ཡང་ནི་དེ་མཐུན་ཕྱོགས་གི་ལོག་བསྡད་ཀྱང་ནི། ཆོས་ཅན་མཐུན་ཕྱོགས་གི་ལོག་དུས་དེ་ནི་དེ་ཁྱབ་པ་མེད་ཚ་དེ་གཏན་ཚིགས་གྲུབ་ནས་དེ་མོ་གཏན་ཚིགས་ཟིག་བཀོད་ཁ་ཅིག་ད་དེའི་གཏན་ཚིགས་དེ་ནི་དེ་ཆོས་ཅན་གྱི་སྟེང་དུ་གྲུབ་འགྱོ་ནི་རེད། ཆོས་ཅན་གྱི་སྟེང་དུ་དེ་གྲུབ་སོང་ནས་བཟུང་སྟེ་མཐུན་ཕྱོགས་ལ་ཡོད་པ་གི་ལོག་བསྡད་ཡོད་ནི་རེད་ཟེར་ནི། དེ་ཆོས་ཅན་མཐུན་ཕྱོགས་མ་རེད། ད་མཐུན་ཕྱོགས་གི་ཐོག་གཏན་ཚིགས་དེ་ཡོད་ནས་བཟུང་སྟེ་དེ་དེ་མཐུན་ཕྱོགས་ལ་ཡོད་པ་གི་ལོག་འགྱོ་ནི་རེད། དེ་མཐུན་ཕྱོགས་ལ་ཡོད་པ་གི་ལོག་འགྱོ། དེ་ཡིན་ན་དེ་གི་ད་རེས་དེ་ཡང་ནི་རྗེས་འགྲོ་ཡིན་པར་ཐལ་བའི་སྐྱོན་ཡོད་གི། ད་ནི་དེ་མཐུན་ཕྱོགས་ལ་ཡོད་པར་དགོས་འདྲི། ད་ནི་དེ་རྗེས་འགྲོ་ལྟ་བ་ནི་ཡིན་ནི་མ་རེད། ད་རེས་འདི་ན་དངོས་པོ་དང་ནི་དེ་འདི་དངོས་པོ་དོན་བྱེད་ནུས་པ་དང་ནི་རྩོལ་བྱུང་གཉིས་ཀ་ལ། དེ་དག་འབྲེལ་བ་ཡོད་ནི་མ་རེད། དོན་བྱེད་ནུས་པ་ཡིན་ནི་ཙམ་ཟིག་གི་དེ་གི་ད་རེས་རྗེས་འགྲོ། དོན་བྱེད་ནུས་པ་ཡིན་ནི་ཙམ་ཟིག་གི་རྩོལ་བྱུང་ཡིན་པའི་དེ་གི་ཁྱབ་པ་ཡོད་ནི་མ་རེད། དེ་དེ་མོ་ཟིག་གི་ལོང་། དེ་བཞིན་དུ་ནི་དེ་གི་མི་མཐུན་ཕྱོགས་ལ་དེ་གི་མེད་པ་ཟེར། མི་མཐུན་ཕྱོགས་ལ་མེད་པ་མི་ད་རེས་བསྒྲུབ་བྱ་མ་ཡིན་ན། བསྒྲུབ་བྱ་མ་ཡིན་ན་དེ་གི་ད་རེས་འདི། གཏན་ཚིགས་དེ་དེ་གི་མེད་པ་ཟེར། ད་མི་མཐུན་ཕྱོགས་ལ་མེད་པ་ཟེར་དགོས། མི་མཐུན་ཕྱོགས་ལ་མེད་པར་ལྡོག་པ་ཟེར་དགོས་རེད་ད། མི་མཐུན་ཕྱོགས་ལ་མེད་པར་ལྡོག་པ་ཟེར་ཡི་ཁྱེར་འོང་དུས་དེ། དེ་གི་ཁྱོད་ལྟར་ན་དེ་གི་འདིའི་སྐབས་སུ་ད་རེས་དེ་འགལ་རྟགས་ཀྱི་ཐ་ཚོད་ན། བསྒྲུབ་བྱའི་ཆོས་དང་ལྡན་མི་ལྡན་ཟེར་དུས་བསྒྲུབ་བྱའི་ཆོས་འགལ་རྟགས་ཀྱི་ཐ་ཚོད་ན་བསྒྲུབ་བྱའི་ཆོས་དེ་ནི་ཆོས་ཅན་རང་ཉིད་དེ་གི་མི་མཐུན་པའི་ཕྱོགས་ཀྱི་ལོག་འགྱོ་རེད། མི་མཐུན་པའི་ཕྱོགས་ཀྱི་ལོག་འགྱོ་རེད། དེ་ལྟ་ན་གཏན་ཚིགས་མ་གྲུབ་པ་རྣམས་ཀྱང་ནི་དེ་གི་མི་མཐུན་པའི་ཕྱོགས་ཀྱི་ལོག་གཏན་ཚིགས་མ་གྲུབ་པ་རྣམས་ཀྱང་ནི་དེ་གི་མི་མཐུན་ཕྱོགས་ལ་མེད་པ་གི་ལོག་འགྱོ་རེད། གཏན་ཚིགས་ཆོས་ཅན་གྱི་ཐོག་ད་རེས་བསྒྲུབ་བྱའི་ཆོས་དང་ཡང་མི་ལྡན། གཏན་ཚིགས་ཡང་ནི་དེ་གི་མི་གྲུབ་མི་ད་རེས་འདི་མི་མཐུན་ཁ་ཅིག་བསྒྲུབ་བྱའི་ཆོས་དང་ཡང་མི་ལྡན། གཏན་ཚིགས་ཡང་ནི་དེ་གི་དེ་མི་གྲུབ་ཁ་ཅིག་ད་ནི་བསྒྲུབ་བྱའི་ཆོས་དང་མ་ལྡན་ནས་བཟུང་སྟེ་མི་མཐུན་པའི་ཕྱོགས་ཀྱི་ལོག་སོང་རེད། དེའི་ཐོག་གཏན་ཚིགས་མ་གྲུབ་དུས་ད་མི་མཐུན་ཕྱོགས་ན་མེད་པ་གི་ལོག་སོང་རེད། ད་རང་འགྲེལ་གྱི་ནང་ན་བཀོད་རྒྱུ་གི་དཔེ་དེ་དེ་མོ་ཟིག་མ་ཐ་ད་ནི་ད་རང་འགྲེལ་གྱི་ནང་དེ་ད་ད་ནི་དེ་མོ་ཟིག་རེད། དོན་གྱི་ཐོག་གི་དེ་ཟིག་གི་པོ་རེད། དེ་ཡིན་ན་དེ་གི་དེ་མཐུན་ཕྱོགས་ལ་ཡོད་པ་རྗེས་འགྲོ་དང་ནི། མི་མཐུན་ཕྱོགས་ལ་མེད་པ་དེ་གི་དེ་ལྡོག་ཁྱབ་ཟིག་ད་དེ་ཡང་མཐུན་ཕྱོགས་ལ་ཡོད་པ་ཙམ་དང་ནི་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་ཟིག་ད་རྗེས་འགྲོ་ལྡོག་ཁྱབ་ཟིག་ནི་མ་རེད། ད་སྤྱིར་རྗེས་འགྲོ་མཐུན་ཕྱོགས་ལ་ཡོད་པ་རེད། ཡོད་དགོས་རེད། ལྡོག་ཁྱབ་མི་མཐུན་ཕྱོགས་ལ་མེད་དགོས་རེད། དེ་དེ་ལ་ཡོད་མེད་ངེས་པའི་རྗེས་སུ་འགྲོ་བ་དང་ལྡོག་པ་ཟེར་ཡི་ད་ནི་དེ་རིགས་དེ་གཉིས་ཀ་ད་རེས་འདི་མཐུན་ཕྱོགས་ལ་ཡོད་པ་དང་མི་མཐུན་ཕྱོགས་ལ་མེད་པ། མཐུན་ཕྱོགས་ལ་ཡོད་པ་རྗེས་འགྲོ། མི་མཐུན་ཕྱོགས་ལ་མེད་པ་ལྡོག་པ་ཟེར་རེད། ད་ནི་ཁྱོད་ལྟར་ན་དེ་གི་ད་རེས་དེ་གཏན་ཚིགས་གྲུབ་དང་མ་གྲུབ་པ་གཉིས་ཀ་ཡང་ནི་དེ་ཡོད་མེད་ངེས་པའི་རྗེས་འགྲོ་ལྡོག་གི་ལོག་འགྱོ་གི་ནི། དེའི་ཕྱིར་ན་དེ་གི་ད་རེས་དེ་འདི་ཆོས་ཅན་མཐུན་ཕྱོགས་དང་མི་མཐུན་ཕྱོགས་གི་ལོག་སོང་ནོ། དེའི་སྟོབས་ཀྱིས་ནི་གཏན་ཚིགས་གྲུབ་མ་གྲུབ་གཉིས་ཀ་ཡང་ནི་ད་རེས་གོང་ན་བཤད་པ་བཞིན་དུ་དེ་གི་མཐུན་ཕྱོགས་ལ་ཡོད་པ་དང་། མི་མཐུན་ཕྱོགས་ལ་མེད་པ་ཉིད་དུ་འགྱུར་ཆོག་གི་ནི། དེ་ལྟར་འགྱུར་ཆོག་ནས་བཟུང་སྟེ་དེ་གི་དེ་ཡོད་མེད་ངེས་པའི་རྗེས་སུ་འགྲོ་ལྡོག་ཀྱང་ནི་བརྗོད་མི་ཐུབ་ཀྱི་ལོག་འགྱོ་གི་གསུངས་རེད། དེ་གི་མཐུན་ཕྱོགས་ལ་ཡོད་པ་དེ་གི་རྗེས་འགྲོ་རེད་ཟེར་ན་དེ་གི་དེ་ཟེར་མི་ཐུབ་གི་ཟེར། དེ་གི་ཆི་ཟེར་མི་ཐུབ་ཟེར་ན་ཁྱོད་ལྟར་ན་ནི་དེ་གི་གཏན་ཚིགས་གྲུབ་པ་དེ་གི་གཏན་ཚིགས་ཡང་དག་གི་ཐ་ཚོད་ནི་གཏན་ཚིགས་གྲུབ་པ་དེ་ཡང་ནི་དེ་གི་དེ་ཁྱོད་ལྟར་ན་ནི་རྗེས་འགྲོ་གི་ལོག་ད་རྒྱག་གི་མཐུན་ཕྱོགས་ལ་ཡོད་པ་རེད། དེ་མི་མཐུན་ཕྱོགས་ལ་མེད་པར་ལྡོག་ཁྱབ་ཟེར་འདྲི་དང་ནི་དེ་ཁྱོད་ལྟར་ན་ཟེར་མི་ཐུབ་གི། འགལ་རྟགས་ཀྱི་ཐ་ཚོད་ནི་གཏན་ཚིགས་མ་གྲུབ་པ་ཡང་ནི་དེ་དེ་གི་ད་རེས་འདི་མི་མཐུན་ཕྱོགས་ལ་མེད་པ་གི་ལོག་བསྡད་ཡོད་ནི་རེད་གསུངས། དེ་གཏན་ཚིགས་ཀྱི་དེ་གི་དེ་བརྗོད་པ་རབ་ཏུ་དཀའ་བ་ཡིན་ཟེར་གྱི། ཡོད་མེད་ངེས་པའི་འགྲོ་ལྡོག་ཀྱང་བརྗོད་པར་རབ་ཏུ་དཀའ་བ་ཡིན་ཟེར་གྱི་དེ་དེ་ལྟ་བུ་ཟིག་ཟེར། ད་དེའི་གནས་སྐབས་ན་གལ་ཏེ་དེ་འདྲ་དེ་གི་བརྗོད་ན་ཆི་རིགས་བརྗོད་དགོས་ཟེར་ནི་ཡིན་ན། ད་རེས་དེ་གི་འདི་མཐུན་ཕྱོགས་ལ་ཡོད་པ་ཟེར་ན་ནི། ཁྱོད་ལྟར་ན་མཐུན་ཕྱོགས་ལ་ཡོད་པ་ཟེར་ད་ནི་ཟིག་གི་ཉན་ནི་མ་རེད། དེ་གི་ཆོས་ཅན་ལ་ཡང་ནི་དེ་གི་ཡང་དག་གི་ཐ་ཚོད་ཆོས་ཅན་ཡང་མཐུན་ཕྱོགས་རེད། དེ་གོ་རྒྱུ་རེད། ད་ཆི་རིགས་ཟེར་དགོས་འདྲི་ཟེར་ན། མཐུན་དཔེའི་མཐུན་ཕྱོགས་ལ་ཡོད་པ་རྗེས་འགྲོ་ཟེར་གྱི་འགྱོ་ནི་རེད་ཟེར་འདྲི། དེ་སྤྱིར་ན་དེ་གི་མཐུན་དཔེ་ཟེར་དགོས་ཀྱི་ཆི་བ་རེད་ཟེར་ན། མཐུན་དཔེ་མ་བརྩིས་ན་ཆོས་ཅན་ལ་གོ་རྒྱུ་རེད། དེ་འཕྲོ་མཐུན་ཕྱོགས་ལ་ཡོད་པ་ཟེར་སྤྱིར་ན་དེ་གི་ཟེར་དགོས་འདྲི། དེའི་ཐོག་མཐུན་དཔེ་གི་ཁྱད་པར་ཟིག་མ་བསྒྱུར་ན། ཁྱད་པར་དུ་མ་ཤེས་ནས་བཟུང་སྟེ་དེ་གི་གཙོ་བོ་ཆོས་ཅན་ལའང་གོ་རྒྱུ་རེད་ན། དེ་ཡིན་ན་ཁྱོད་ལྟར་ན་མཐུན་དཔེའི་མཐུན་ཕྱོགས་ལ་ཡོད་པ་རྗེས་འགྲོ་ཟེར་གྱི་དེ་གི་འགྱོ་གི་ཟེར། དེ་བཞིན་དུ་མི་མཐུན་པའི་ཕྱོགས་ལ་མེད་པ། མི་མཐུན་ཕྱོགས་ལ་མེད་པར་ལྡོག་ཁྱབ་ཟེར་དགོས་རེད། ད་ཁྱོད་ལྟར་ན་ཡང་འགལ་རྟགས་ཀྱི་ཐ་ཚོད་ན། རྩོད་གཞི་ཆོས་ཅན་ཡང་མི་མཐུན་པའི་ཕྱོགས་ལོག་བསྡད་རྒྱུ་འདྲ་ནི་དག་དེའི་ཐོག་ན་རྟགས་མ་གྲུབ་པ་ཡང་ནི་དག་དེ་ཆོས་ཅན་གྱི་ཐོག་ན་མ་གྲུབ་པ་ཡང་ནི་དག་འགལ་རྟགས་ཀྱི་ད་རེས་འདིའི་ལྡོག་ཁྱབ་ཀྱི་ལོག་འགྱོ་འདྲ་ནི་ད་དེ་ལས་དེ་ལ་མི་འཁྲུལ་བར་བྱ་བའི་ཕྱིར་དུ་ཁྱོད་ལྟར་ན་ནི་དག་མི་མཐུན་པའི་དཔེ་ཡིས་མི་མཐུན་ཕྱོགས་ལ་མ་གྲུབ་པ། མི་མཐུན་དཔེས་མི་མཐུན་ཕྱོགས་ལ་མ་གྲུབ་པ་ལྡོག་ཁྱབ་ཟེར་ཡི་དེ་དེ་ཟེར་གྱི་འགྱོ་ཟེར། དེ་ཟེར་དགོས་ཀྱི་ཆི་བ་རེད་ཟེར་ན་སྤྱིར་ན་མི་མཐུན་པའི་ཕྱོགས་ལ་མ་གྲུབ་པ་ཟེར་དགོས་འདྲ་ད་མི་མཐུན་དཔེ་ཟིག་ཏུ་མ་བསྒྱུར་ན། དེ་དག་གི་རྩོད་གཞི་ཆོས་ཅན་ཡང་མི་མཐུན་པའི་ཕྱོགས་མ་ད་དེ་དང་གཉིས་ཀ་འཁྲུལ་འགྱོ་འདྲ། དེའི་ཕྱིར་ན་མི་མཐུན་པའི་དཔེ་ཡིས་མི་མཐུན་ཕྱོགས་ཟེར་གྱི་ད་ནི་མཐུན་དཔེས་མཐུན་ཕྱོགས་ཟེར་གྱི་ད་ནི། དེ་རིགས་ཁྱེད་རང་ད་ནི་དེ་ཁྱད་པར་སྦྱར་དགོས་འདྲ། དེ་ཡང་མཐུན་དཔེས་མཐུན་ཕྱོགས་ལ་ཡོད་པ་ཟེར་གྱི་དེ་མཐུན་དཔེ་ཡང་ཡིན་ལ། མཐུན་ཕྱོགས་ཡང་ཡིན་པ་དེ་ནི་དེ་དཔེར་ན། དེ་མོ་ཟིག་གོ་དགོས། དེ་བཞིན་དུ་མི་མཐུན་པའི་དཔེ་ཡིས་མི་མཐུན་ཕྱོགས་ཟེར་ཁྱེད་རང་དེ་དེ། མི་མཐུན་པའི་དཔེ་ཡང་ཡིན་ལ། མི་མཐུན་པའི་ཕྱོགས་ཡང་ཡིན་པ། དེ་དེ་མོ་གཞི་མཐུན་ཅན་ཟིག་གོ་དགོས་འདྲ་དེ། དེའི་འབྲེལ་སྒྲ་དེ་ཡང་ངོ་བོ་བདག་གཅིག་གི་འབྲེལ་སྒྲ་སྟོན་བྱེད་དེ་མོ་ཟིག་གོ་དགོས་འདྲ། དེ་དེ་མོ་ཟིག་མ་བརྫིས་གི་བར་དུ་རང་མཐུན་ཕྱོགས་ལ་ཡོད་པར་རྗེས་འགྲོ་དང་མི་མཐུན་ཕྱོགས་ལ་མེད་པར་ལྡོག་ཁྱབ་ཟེར་རོགས་ད། དེ་དག་དེ་རིགས་དེ་མོའི་ཅོ་རྩོད་གཞི་ཡག་གི་ཟེར། དེ་ལྟ་བུ་འཁྲུལ་འགྱོ་ནི་དེ་རིགས་ཟེར་དགོས་ཟེར། དེ་རིགས་བརྫིས་ན་སྐྱོན་གང་གི་བརྫིས་ན། བརྫིས་ན་ད་ཡང་ད་རེས་གོང་ན་བཤད་པ་ལྟར་དུ་རེད་དག་ཚད་མའི་བརྡ་བྱེད་ཐམས་ཅད་དང་འགལ་འགྱུར་བའི་ཕྱིར་ན་རྣམ་གཞག་ཐམས་ཅད་འཆོལ་བར་འགྱུར་ནི་རེད་གསུངས། དེའི་སྐྱོན་ཡག་གི་བརྫིས་སྐྱོན་གཉིས་བརྗོད་འདྲ། དེ་གི་སྐྱོན་གཉིས་ཀ་བརྗོད་འདྲ། ད་དེ་གི་ཕྱོགས་ཆོས་དང་ནི་ཕྱོགས་གཉིས་པོ་གཅིག་ལ་ལྡོག་པས་འབྱེད་ན་ནི། འབྱེད་ན་ནི་རྟགས་ཀུན་ཕྱོགས་སུ་ལྷུང་གྱུར་པས་གཏན་ཚིགས་མ་ངེས་ག་ལ་ཅང་། ད་དེ་རིགས་མི་ཟེར་ཟེར། ཕྱོགས་ཆོས་དང་ནི་ཕྱོགས་གཉིས་པོ་ཡང་ནི་དག་ཕྱོགས་ཆོས་དང་ནི་དག་ཕྱོགས་གཉིས་པོ་དེ་ནི། ཕྱོགས་གཉིས་པོ་ཟེར་གྱི་མཐུན་ཕྱོགས་དང་མི་མཐུན་པའི་ཕྱོགས་ཟེར་འདྲ། དེ་གཉིས་པོ་དེ་ནི་ངོ་བོ་གཅིག་ལས་ད་ནི་ལྡོག་པ་ཐ་དད་ཡིན་ཟེར་འདྲ། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་གནས་སྐབས་ན། དེའི་གནས་སྐབས་ན་ནི་དག་སྒྲ་དེ་ཉིད་ཀྱི་སྟེང་དུ་ནི་བྱས་པ་དེ་ནི་དག་གྲུབ་ནི་རེད་ནི། དེའི་ཆ་ནས་དག་ད་རེས་དེ་སྒྲ་དེ་ཉིད་ནི་དག་ད་རེས་འདི་ཚུལ་དང་པོའི་ནི་དག་ལྟོས་གཞིའི་ཕྱོགས་ཀྱང་ཡིན་གསུངས་རེད། ཕྱོགས་ཆོས་ཡིན་ཟེར་ནི་མ་རེད། ཕྱོགས་ཡིན་ཟེར་རེད། ཕྱོགས་ཆོས་དག་གྲུབ་ས་བོ་གཞི་རེད་ནི། དེའི་ཕྱིར་ན་ཕྱོགས་ཀྱང་ཡིན་ཟེར། དེའི་འཕྲོ་དེ་དག་བསྒྲུབ་བྱའི་ཆོས་དང་ལྡན་པའི་ཆ་ནས་ནི་སྒྲ་དེ་ཉིད་ནི་དག་དེ་མཐུན་ཕྱོགས་ཡང་ཡིན་ཟེར། དེ་ཡིན་ན་དག་དེ་ཕྱོགས་ཡང་ཡིན་ལ་མཐུན་ཕྱོགས་ཡང་ཡིན་པ་དག་དེ་ལྟ་བུ་ཟེར། དེའི་འཕྲོ་དག་སྒྲ་ཆོས་ཅན་རྟག་སྟེ་དག་དེ་བྱས་པའི་ཕྱིར་ཟེར་བཞག་ནས་ན། དེའི་གནས་སྐབས་ན་ནི་དག་ད་རེས་སྒྲ་དེ་ནི་དག་ད་རེས་འདི་བྱས་པའི་གཏན་ཚིགས་ཀྱི་ནི་དག་དེ་གཞི་ཡིན་པའི་ཕྱིར་ན་དེའི་ཆ་ནས་ཕྱོགས་ཀྱང་ཡིན་ཟེར། དེའི་འཕྲོ་དག་རྟག་པའི་བསྒྲུབ་བྱ་དེ་ནི་སྒྲ་གི་ཐོག་མི་ལྡན་པའི་ལྡོག་ཆ་ནས། སྒྲ་དེ་ནི་དག་དེ་མི་མཐུན་པའི་ཕྱོགས་ཀྱང་ཡིན། དེ་གཉིས་ཀ་ཡིན། དག་ད་རེས་གཉིས་ཀ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་ནི་རེད། དག་སྐྱོན་ཡོད་ནི་མ་རེད་ཟེར་ནི་ཡིན་ན་ཟེར། གཅིག་ལ་ལྡོག་པས་འབྱེད་ན་ནི། ད་དེ་ལ་སྐྱོན་གང་གི་ཟེར་ན། རྟགས་ཀུན་ཕྱོགས་སུ་ལྷུང་གྱུར་པས་གཏན་ཚིགས་མ་ངེས་དག་ག་ལ་སྲིད་གསུངས་ཏེ། རྟགས་ཐམས་ཅད་པོ་ཕྱོགས་གཉིས་སུ་དག་ལྷུང་འགྱོ་ཟེར། རྟགས་ནི་གཉིས་ཐམས་ཅད་པོ་ཕྱོགས་གཉིས་སུ་ཆི་ལྷུང་འགྱོ་འགྲིག་ཟེར་ནི་ཡིན་ན། ད་ལྷུང་འགྲོ་ལུགས་འོ་དུ་དག་དེ་འདི་ལྟ་བུ་ཟིག་རེད། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཟེར་ནི་ཡིན་ན། དེ་ལ་ཐུན་མོང་མ་ཡིན་པའི་དག་མ་ངེས་པ་ཟེར། སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཟེར་ན་དེ་ལ་ཐུན་མོང་མ་ཡིན་པའི་མ་ངེས་པ་ཟེར། དེ་ལ་ཐུན་མོང་མ་ཡིན་པའི་མ་ངེས་པ་ཟེར་དགོས་རྒྱུ་པོ་ཆི་རེད་ཟེར་ནི་ཡིན་ན་ནི། སྒྲ་དེ་ནི་དག་ད་རེས་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཟེར་ན་དག་མི་རྟག་པ་ད་རེས་འདི། མཉན་བྱ་ཡིན་ནི་བཟུང་སྟེ་མི་རྟག་པ་ཡིན་ཡིན་ནི་རེད། དག་དེ་མི་རྟག་པ་ཟིག་མ་གཏོགས་པ་རྟག་པ་ཟིག་ཉན་ཁ་ཉན་ནི་མ་རེད། མི་རྟག་པ་ཟིག་ཡིན་རེད། ད་ནི་དོན་གི་ཐོག་གི་དེ་ལྟ་བུ་ཡིན་རེད། ད་འོན་ཀྱང་བློ་ངོ་ནས་དེ་འདྲ་དག་ད་མཉན་བྱ་ཡིན་ནི་བཟུང་སྟེ་སྒྲ་ནི་ཡོངས་རྫོགས་དག་ད་རེས་དེ་རྩོད་གཞི་ཆོས་ཅན་བྱས་ཚར་ནི་རེད། དེ་ལས་གཞན་དུ་གྱུར་པའི་དག་མཐུན་ཕྱོགས་ཟེར་གྱི་ཟིག་དག་དེ་རྙེད་ནི་མ་རེད། དེ་ལས་གཞན་དུ་གྱུར་པའི་མི་མཐུན་ཕྱོགས་ཟེར་གྱི་ཟིག་ཀྱང་ནི་རྙེད་ནི་མ་རེད། དེ་མཐུན་ཕྱོགས་མ་རྙེད་ནས་བཟུང་སྟེ་དག་འོ་ད་གང་མཉན་བྱ་ཡིན་ན་མི་རྟག་པ་ཡིན་པས་ཁྱབ་སྟེ་ཟེར་ཁྱེད་རང་ད་ནི་ཁྱབ་པ་སྒྲུབ་དགོས་ནི་ཡིན་ན། རྩོད་གཞི་ཆོས་ཅན་རང་གི་ཐོག་ནས་ནི་དེ་ལྟ་བུའི་དག་ཁྱབ་པ་དེ་དག་སྒྲུབ་ཐུབ་ནི་མ་རེད། སྐབས་སུ་བབ་པ་དག་ཕ་རོལ་པོ་ལ་མ་གྲུབ་ནི་རེད་ནི། མ་གྲུབ་པ་དག་སྒྲུབ་དགོས་ནི་དག་སྒྲུབ་ཐུབ་ནི་མ་རེད། དེ་རྩོད་གཞི་ཆོས་ཅན་མིན་ནི་དེ་བའི་རྩ་ཟིག་གི་ཐོག་གི་སྒྲུབ་པའི་མཐུན་དཔེ་གི་ཐོག་གི་སྒྲུབ་པའི་ད་ནི་དེ་བོ་ཨ་ར་དེ་གོ་བ་སྤྲད་དགོས་འདྲ། ད་དེ་ནི་དེ་མཐུན་དཔེ་མཐུན་ཕྱོགས་ནི་གཅིག་ཀྱང་ཡོད་ནི་མ་རེད། རྩོད་གཞི་ཆོས་ད་རེས་སྒྲ་ཡོངས་རྫོགས་ནི་དེ་མཉན་བྱ་ཡི་ཚར་ནས་བཟུང་སྟེ་སྒྲ་མ་ཡིན་པའི་དེ་མཉན་བྱ། ད་དེ་མཐུན་ཕྱོགས་ལ་མཐུན་ཕྱོགས་ཐོག་ན་ཡོད་ས་ཟིག་གཅིག་ཀྱང་ཡོད་ནི། མི་རྟག་པ་གང་གི་ཐོག་ན་ཡང་ནི་དེ་མཉན་བྱ་ཟིག་དེ་ཡོད་ནི་མ་རེད་ནི། དེ་དེ་མཐུན་ཕྱོགས་ད་ནི་མི་མཐུན་པའི་ཕྱོགས་གཉིས་ཀ་མ་ལག་ཡེ་ད་ནི་དེ་བོ་དེ་དེ་བོ་ད་རེས་འདི་ཐུན་མོང་མ་ཡིན་པའི་མ་ངེས་པ་གི་ལོག་སོང་ནི་རེད། ད་ནི་འོན་ཀྱང་ད་ཁྱོད་ལྟར་ན་དེ་བོ་ད་རེས་འདི་ན་མཐུན་ཕྱོགས་ཡོད་དེ་ད་དེ་ཡག་གི་ཟེར་འདྲི། རྩ་བ་དེ་དེ་རེད། ཆི་རིགས་མཐུན་ཕྱོགས་ཡོད་གི་ཟེར་ན། ཡ་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཟེར་ན་རྟགས་གྲུབ་གི་རེད། དེ་རྟགས་ནི་གྲུབ་གི། དེ་ཡིན་ཟིག་གི་དེ་ཚུལ་དང་པོ་ནི་དེ་གྲུབ་ཡག་གི། ད་དེ་འདྲ་དེ་མཐུན་ཕྱོགས་ལ་ཡོད་པ་དེ་དེ་ཚུལ་གཉིས་པ་རེད་ནི། དེ་ཁྱོད་ལྟར་ན་མཐུན་ཕྱོགས་ལ་ཡོད་ཚུལ་གཉིས་པ་ཡང་ཚང་གི་ཟེར། ཚུལ་གཉིས་པ་ཇི་ལྟར་ཚང་ཟེར་ན། ཁྱོད་ལྟར་ན་ཚུལ་གཉིས་པ་ཚང་བར་ཐལ། ཁྱོད་ལྟར་ན་དེ་བསྒྲུབ་བྱའི་ཆོས་དང་ལྡན་པ་རྣམས་མཐུན་ཕྱོགས་ཡིན་པ་གང་ཞིག་དེ་ལྟ་ན་དེ་གི་ད་རེས་དེ། ནོ་རེད་དེ་འདི་ཁྱོད་ལྟར་ན་བསྒྲུབ་བྱའི་ཆོས་དང་ལྡན་པ་རྣམས་མཐུན་ཕྱོགས་ཡིན་པ་གང་ཞིག་རེད། དེ་ལྟ་ན་རྩོད་གཞི་ཆོས་ཅན་དེ་ཡང་ནི་དེ་མཐུན་ཕྱོགས་ཡིན་པར་འགྱུར་བ། མཐུན་ཕྱོགས་ཡིན་པར་འགྱུར་བའི་ཕྱིར་དང་། རྩོད་གཞི་ཆོས་ཅན་དེའི་སྟེང་དུ་དེ་དེ་མཉན་བྱ་དེ་གྲུབ་པའི་ཕྱིར་རེད་དེ། དེ་གཏན་ཚིགས་དེ་ད་དེ་ད་རེས་འདི། འདི་གི་ལོག་བ་ཁ་དེ་མཐུན་ཕྱོགས་ལ་ཡོད་པ་འཛིན་རེད། མཐུན་ཕྱོགས་ལ་ཡོད་པ་རྗེས་འགྲོ་ཡོད་ཀྱི་ལོག་ད་རྒྱག་གི་ན་འདི་ན། སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཟེར་དུས་དེ་མ་ཡི་ཆ་གིས་དེ་འབྲུ་དེ་གཞན་པ་ཐམས་ཅད་པོ་འདི་ཐུན་མོང་མ་ཡིན་པའི་མ་ངེས་པ་གི་ལོག་འཇོག་ཀྱི་ཆ་རེད་ཟེར་ན་འདི་མཐུན་ཕྱོགས་འཇོག་གི་མ་ལོག་དེ། དེ་ཐུན་མོང་མ་ཡིན་པའི་མ་ངེས་པ་གི་ལོག་སོང་རེད། འོན་ཀྱང་ཁྱོད་དེ་མཐུན་ཕྱོགས་ཡོད་རེད་ཟེར། གང་རེད་ཟེར་ན་ཁྱེད་ཀྱི་སྒྲ་དེ་དེ་གི་ད་རེས་མཐུན་ཕྱོགས་གི་ལོག་ར་ད་ཁྱོད་འདི་བསྒྲུབ་བྱའི་ཆོས་དང་ལྡན་ག་སྒྲ་གི་ཐོག་དེ་མི་རྟག་པ་རེད་ནི་མི་རྟག་པ་ལྡན་རེད་ནི་དེ་མཐུན་ཕྱོགས་རེད། སྒྲ་དེ་རྩོད་གཞི་ཆོས་ཅན་དེ་མཐུན་ཕྱོགས་རེད། དེ་མཐུན་ཕྱོགས་ཡིན་ཟིག་གི་དེའི་ཐོག་སྒྲ་གི་ཐོག་ནི་མཉན་བྱ་ནི་གྲུབ་གི་ནི་དེ་དེ་འདི་ད། ད་རེས་དེ་གི་རྟགས་ནི་ཕྱོགས་ཀྱི་ཆོས་སུ་གྲུབ་ཡོད་ནི་རེད། དེ་འདྲ་མཐུན་ཕྱོགས་ལ་ནི་ཡོད་ནི་རེད། མི་མཐུན་ཕྱོགས་ལ་ནི་དེ་གི་ད་རེས་དེ་མཉན་བྱ་མ་ཡིན་པ་ཟིག་གི་མི་རྟག་པ་མ་ཡིན་པ་ཟིག་གི་ཐོག་ན་མཉན་བྱ་ཡིན་ནི་ཟིག་གཏན་ནས་དེ་གི་གྲུབ་ནི་མ་རེད་ནི་དེ་དེ་འདི་རྟགས་ནི་གྲུབ། མཐུན་ཕྱོགས་ལ་ནི་ཡོད། མི་མཐུན་ཕྱོགས་ལ་ནི་མེད། ཚུལ་གསུམ་པོ་ཚང་ཡོད་པའི་ཕྱིར་ན་ནི་དེ་གི་ཁྱོད་ལྟར་ན་སྒྲ་ཆོས་ཅན། རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཟེར་དུས་དེ་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་པའི་གནས་སྐབས་ན། ཁྱོད་ལྟར་ན་གཏན་ཚིགས་ཡང་དག་ཡིན་པར་དེ་ཁས་ལེན་གྱི་འགྱོ་ཟེར་རེད་ད། འོན་ཀྱང་ཆོས་ཀྱི་གྲགས་པས་ཕྱོགས་ཆོས་འཁོར་ལོ་དགུ་པའི་ནང་ན་ཐུན་མོང་མ་ཡིན་པའི་མ་ངེས་པ་བཞག་ནི་རེད་ནི་དེ་དེ་དང་འགལ་ག་གསུངས་རེད། དེ་བཞིན་དུ་སྒྲ་ཆོས་ཅན་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་བརྗོད་ནས་ན་དེ་ཁྱོད་ལྟར་ན། འགལ་རྟགས་ཡིན་པར་ཐལ་རེ་སྐྱོན་ཡག་གི་གསུངས་རེད། ཡང་གཞན་པ་ཐམས་ཅད་པོ་དེ་དག་དེ་མ་ངེས་པའི་ཐུན་མོང་མ་ཡིན་པའི་མ་ངེས་པ་རེད་ད་ནི་དག་ཁྱོད་ལྟར་ན་འགལ་རྟགས་ཡིན་པར་ཐལ་རེ་སྐྱོན། འགལ་རྟགས་ཡིན་ཅི་ཕྱིར་ཟེར་ན། སྒྲ་ཆོས་ཅན་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཟེར་དུས་དག་རྟགས་ཕྱོགས་ཀྱི་ཆོས་སུ་གྲུབ་གི། དེ་འདྲ་དག་ད་རེས་འདི་རྟག་སྟེ་ཟེར་གྱི་དག་བསྒྲུབ་བྱ་རྟག་པ་དེ་ནི། བསྒྲུབ་བྱ་རྟག་པ་དེ་ནི་དག་དེ་རྩོད་གཞི་ཆོས་ཅན་གྱི་ཐོག་མི་གྲུབ་འདྲེ། དེ་རྩོད་གཞི་ཆོས་ཅན་གྱི་ཐོག་མ་གྲུབ་དུས་རྩོད་གཞི་ཆོས་ཅན་དེ། རྩོད་གཞི་ཆོས་ཅན་དེ་མི་མཐུན་པའི་ཕྱོགས་ཀྱི་ལོག་སོང་ནི་རེད་ད། རྩོད་གཞི་ཆོས་ཅན་དེ་མི་མཐུན་པའི་ཕྱོགས་ཀྱི་ལོག་སོང་། དེ་ཡིན་ན་དེ་གི་ད་རེས་རྩོད་གཞི་ཆོས་ཅན་དེ་ནི་དེ་གི་མི་མཐུན་པའི་ལོག་སོང་ནས་བཟུང་སྟེ། ད་མི་མཐུན་པའི་དེ་གི་དེ་ཕྱོགས་ནི་དེ་གི་ད་རེས་འདི་རྩོད་གཞི་ཆོས་ཅན་མི་མཐུན་པ་རེད། མི་མཐུན་པའི་སྒྲ་མི་མཐུན་པ་རེད་ནི་སྒྲ་གི་ཐོག་ན་མཉན་བྱ་ཡོད་ག་དེ་ཟིག་གི་མི་མཐུན་པའི་ཕྱོགས་ལ་ནི་ཡོད་རེད། མཐུན་ཕྱོགས་རྟག་པ་རེད། དེ་མཐུན་ཕྱོགས་རྟག་པ་ཟིག་གི་ཐོག་ན་ནི་དེ་འདུས་མ་བྱས་གསུམ། འདུས་མ་རེད་ད་འདུས་མ་བྱས་གསུམ་པོ་རེ་རེ་གང་གི་དབང་དུ་བྱས་ནས་ཡིན་ན་ཡང་གཅིག་ག་གི་ཐོག་ན་ནི་མཉན་བྱ་ཟིག་དེ་ཡོད་སྲིད་ནི་མ་རེད་ནི་དེ་དེ་ཟིག་གི་ད་རྟགས་ནི་གྲུབ་ནི་རེད། མི་མཐུན་པའི་ཕྱོགས་ན་ནི་ཡོད་ནི་རེད། མཐུན་ཕྱོགས་ན་ནི་མེད་ནི་རེད་ནི་དེ་དེ་ཟིག་གི་འགལ་རྟགས་ཀྱི་མཚན་ཉིད་ཐམས་ཅད་པོ་དེ་གི་ཚང་བ་ད་ཅོ་འདྲེ། རྟགས་གྲུབ་ལྡོག་པས་ཁྱབ་ན་འགལ་ཟེར་འདྲེ། འགལ་རྟགས་ཀྱི་མཚན་ཉིད་ཐམས་ཅད་པོ་ཚང་བའི་ཕྱིར་ན་ནི་དེ་གི་དེ་ཁྱོད་ལྟར་ན་སྒྲ་ཆོས་ཅན་དེ་གི་དེ་སྒྲ་ཆོས་ཅན་འདི་ཞེས་ཁྱེར་འོང་ད་ནི་དེའི་ཐོག་ད་རེས་ཡང་དེ་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཟེར་ན་ནི་དེ་གི་ད་རེས་དེ་གཏན་ཚིགས་ཡང་དག་ཡིན་པར་ཐལ་བའི་སྐྱོན་དང་། སྒྲ་ཆོས་ཅན་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཟེར་ན་ནི་འགལ་རྟགས་ཡིན་པར་ཐལ་བའི་སྐྱོན་ཡོད་གི་ནི་མིན། དེ་ཐུན་མོང་མ་ཡིན་པའི་མ་ངེས་པ་ཡིན་པར། ཐུན་མོང་མ་ཡིན་པའི་མ་ངེས་པ་ཟིག་གཏན་ནས་མི་སྲིད་གི། དེའི་སྐྱོན་འདི་ཡོད་གི། དེ་ན་ཆོས་ཀྱི་གྲགས་པའི་དེ་སློབ་དཔོན་ཕྱོགས་གླང་གི་ནི་དེ་གི་དེ་ཁུ་འདི་ཕྱོགས་ཆོས་འཁོར་ལོ་དགུ་པ་དང་འགལ་འགྱོ་འོ་གསུངས་རེད། དེ་དང་ནི། དེ་འཕྲོ་ཐུན་མོང་གི་མ་ངེས་པ་དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་གཞལ་བྱ་ཡིན་པའི་ཕྱིར་ཟེར་གི། ཤེས་བྱ་ཡིན་པའི་ཕྱིར་ཟེར་དགོས། ད་ཁྱོད་ལྟར་ན་དེ་ཡང་ཐུན་མོང་མ་ཡིན་པའི་མ་ངེས་པ་གི་མི་ལོག་གི། ཆི་རིགས་མི་ལོག་གི་ཟེར་ན། སྒྲ་ཆོས་ཅན་མི་རྟག་སྟེ་གཞལ་བྱ་ཡིན་པའི་ཕྱིར་ཟེར་ན་ནི་དེ་གི་སྒྲ་གི་ཐོག་ནི་ད་རེས་དེ་གི་འདི་སྒྲ་ཆོས་ཅན་མི་རྟག་སྟེ་ཟེར་དུས་དེ་གི་ད་མི་རྟག་པ་ཡིན་དུས་དེ་གི་དེ་སྐབས་སུ་བབ་པ་དེ་གི་སྒྲ་དེ་ཐོག་ན་ནི་བསྒྲུབ་བྱའི་ཆོས་དེར་ལྡན་ནི་རེད་ནི་མཐུན་ཕྱོགས་རེད། དེ་ཟིག་གི་དེ་གི་མཐུན་ཕྱོགས་གི་ཐོག་ནི་དེ་གི་དེ་མཐུན་ཕྱོགས་ཤེས་བྱ་ཡིན་ནི་རེད་ནི། དེ་ཡིན་ན་དེ་གི་དེ་གི་ཤེས་བྱའི་ཆོས་ནི་དེའི་སྟེང་དུ་དེ་གི་གྲུབ་ནི་རེད། ད་རེས་འདི་ཤེས་བྱ་ཡིན་པའི་ཕྱིར་ཟེར་འདྲི་དེ་གི་ཤེས་བྱ་ནི་དེ་གི་ཡིན་ནི་རེད། ཤེས་བྱ་ནི་ཡིན་ནི་རེད། དེ་གི་མཐུན་ཕྱོགས་ལ་ནི་དེ་གི་ཡོད་འདྲི། གཏན་ཚིགས་ཡང་དག་གི་ལོག་འགྱོ་སོང་འདྲི། དེ་འཕྲོ་དེ་གི་ད་རེས་དེ་མི་མཐུན་པའི་ཕྱོགས་ལའང་དེ་དང་འདྲ་རེད། མི་མཐུན་པ་ཡིན་པའི་དེ་གི་ཤེས་བྱ་ཆ་གི་མི་མཐུན་པའི་ཕྱོགས་ཡོད་ཀྱང་རེད། ད་མི་མཐུན་པ་དེ་གི་སྒྲ་ཆོས་ཅན་རྟག་སྟེ་ཟེར་ཡོང་ན་དེ་དེ་ལོག་འགྱོ། གལ་ཏེ་དེ་རིང་མ་རེད། དེ་གི་དེ་རིང་ཤེས་བྱ་བདེན་གི་མཐུན་ཕྱོགས་ཀྱི་ཤེས་བྱ་དང་མི་མཐུན་པའི་ཤེས་བྱ་དེ་ཕྱོགས་གཉིས་སུ་འཕངས་བཞག་ན་དེ་མོ་ཟིག་རེད། ད་ནི་ཤེས་བྱ་ལ་དེ་གི་ཤེས་བྱ་ཙམ་པོ་ལ་དེ་གི་དེ་མཐུན་ཕྱོགས་ཡོད་འདྲི་མི་མཐུན་ཕྱོགས་ཡོད་འདྲི་ནི་དེའི་ཕྱིར་ན་དེ་གི་དེ་ཐུན་མོང་བའི་མ་ངེས་པ་ཡིན་འདྲི་ཟེར་ནི་ཡིན་ན། འོ་དེ་དེ་ཟིག་གི་དེ་རེད། ད་རེས་དེ་གི་དེ་ཐུན་མོང་མ་ངེས་པ་ད་རེས་ཕུང་གསུམ་པ་ཟིག་ཏུ་ཡོད་ཙི་ག་ཟེར་འདྲི། དེ་ན་རྟགས་ཐམས་ཅད་པོ་ནི་དེ་གི་འདི་སྦྱོར་བ་སྐོར་གཅིག་གི་ནི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་མ་ཡིན་ཙི་ག་ད་ཤེས་བྱ་དེ་ནི་ཁྱོད་མཐའ་གཅིག་ཏུ་མཐུན་ཕྱོགས་མ་རེད། མཐའ་གཅིག་ཏུ་མི་མཐུན་ཕྱོགས་མ་རེད་ཟེར་གྱི། ད་དེ་ཟིག་གི་དེ་ཁ་ཚོན་མ་ཆོད་པ་དེ་དེ་རེད། དེ་ཁ་ཚོན་གལ་ཏེ་ཆོད་ནས་བཟུང་སྟེ་དེ་ཤེས་བྱ་ཡིན་ནའང་དེ་གི་ད་རེས་ཡང་ཤེས་བྱ་ཡིན་ན་ཡང་ན་རྟག་པའི་ཕྱོགས་རེད། ཡང་ན་མི་རྟག་པའི་ཕྱོགས་རེད། དེ་ཡིན་ན་སྒྲ་ཆོས་ཅན་མི་རྟག་སྟེ་ཤེས་བྱ་ཡིན་པའི་ཕྱིར་ཟེར་ཞོག་ད་ཁྱོད་ལྟར་ན་ཤེས་བྱ་ནི་ཕྱོགས་གཉིས་སུ་ཁ་ཚོན་ཆོད་དེ་བསྡད་ཀྱོན་འདྲི་ནི། དེ་ཡིན་ན་དེ་ལྟ་བུ་ད་རེས་ཤེས་བྱ་ཡིན་པའི་ཕྱིར་ཟེར་གྱི་དེ་གཏན་ཚིགས་ནི་དེ་གི་གྲུབ་གི། དེ་དེ་འཕྲོ་དེ་གི་ད་རེས་འདི་སྒྲ་ཆོས་ཅན་མི་རྟག་སྟེ་ཟེར་ཡི་ད་ནི་བསྒྲུབ་བྱའི་ཆོས་དང་ལྡན་གི་མཐུན་ཕྱོགས་ན་ནི་དེ་གི་དེ་ཡོད་གི། དེ་འཕྲོ་མི་མཐུན་པའི་ཕྱོགས་ཀྱི་དེ་གི་ཤེས་བྱ། ད་ད་རེས་མི་མཐུན་པའི་ཕྱོགས་ལ་དག་ཤེས་བྱ་མི་མཐུན་པའི་ཕྱོགས་ལའང་ཡོད་འདྲི་ཟེར་ན་མི་མཐུན་པའི་ཕྱོགས་ལ་ཡོད་དོན་ཡོད་མ་རེད། ད་རེས་མི་མཐུན་པའི་ཕྱོགས་ཀྱི་ཤེས་བྱ་དེ་ནི་དག་ད་ད་རེས་སྐབས་སུ་བབ་པ་འདི་ན་སྒྲ་ཆོས་ཅན་མི་རྟག་སྟེ་བརྫིས་ཏེ་དེའི་གནས་སྐབས་ཀྱི་ནི་དེའི་ལྡོག་ཕྱོགས་ཀྱི་ནི་རྟག་པའི་ཤེས་བྱ་ཡིན་དགོས་ནི་མ་རེད། ད་རྟག་པའི་ཤེས་བྱ་ཆ་ག་དག་ད་རེས་འདིའི་སྐབས་ན་བཀོད་རྒྱུ་མི་རྟག་པའི་ཤེས་བྱ་བཀོད་རྒྱུ་འདྲི། མི་རྟག་པའི་ཤེས་བྱ་དེ་རྟག་པའི་ཤེས་བྱ་གི་ཐོག་ན་དེ་གཉིས་ཀ་ཁ་ཁ་རེད་ནི། མི་རྟག་པའི་དག་ཤེས་བྱ་དེ་ནི་རྟག་པའི་ཆོས་རྣམས་ཀྱི་ཐོག་ན་ཡོད་དོན་ཡོད་ནི་མ་རེད། དེ་དག་གལ་ཏེ་དག་ད་རེས་ཕྱོགས་གཉིས་སུ་ངེས་ན་ནི་གཏན་ཚིགས་ཡང་དག་གི་ལོག་འགྱོ། སྒྲ་ཆོས་ཅན་རྟག་སྟེ་བྱས་པའི་ཕྱིར་ཟེར་ན་ནི་འགལ་རྟགས་གི་ལོག་གོ། མི་རྟག་སྟེ་བྱས་པའི་ཕྱིར་ཟེར་ན་ཡང་དག་གི་ལོག་གོ། འོ་དག་ཤེས་བྱ་ཙམ་པོ་ལ་ཕྱོགས་གཉིས་སུ་ཁ་ཚོན་མ་ཆོད་ད་ཟེར་ནས་ན་ནི་དེ་སྔར་ཁ་ཚོན་ཆོད་ཟེར་གྱི་དེ་དང་འགལ་འགྱོ་འདྲི། ཟེར་ཡི་ད་ནི་ད་དེ་སྐྱོན་འདི་དེ་རིགས་བརྗོད། འདི་རྟགས་ཀུན་ཕྱོགས་སུ་ལྷུང་འགྱུར་བས། དེ་གཏན་ཚིགས་མ་ངེས་ག་ལ་སྲིད། གཏན་ཚིགས་མ་ངེས་པ་དག་མི་འགྲུབ་པར་ཐལ་བའི་སྐྱོན་ཡོད་གི་གསུངས། ཚོགས་དོན་མཐུན་ཕྱོགས་ཉིད་ཡིན་ན་དེའི་ཡན་ལག་དེ་ལྡན་ཉིད་ཟེར་གྱི་དེ་དག་དེ་རྩ་བའི་ཚིག་མ་རེད་གསུངས། ཕྱོགས་སྔའི་དག་འདོད་པ་བཀོད་ནི་ཟིག་དེ་སྐྱེ་སར་ཐོན་ཡོང་ནི་རེད་གསུངས། དེ་ཤེས་བྱ་ཕྱོགས་གཉིས་ངེས་པ་དང་ལྟོས་གཞི་གསུམ་དུ་འདོད་པ་འགལ་སོང་ནས་ད་དག་ནང་དག་འགལ་ཚུལ་བཤད་འདྲི། ནང་འགལ་ཚུལ་ནི། ཤེས་བྱ་ཕྱོགས་གཉིས་ངེས་པ་ཟེར་ཡི་ད་ནི་ཁྱོད་ཀྱིས་དག་ཤེས་བྱ་ཐམས་ཅད་པོ་ནི་སྦྱོར་བ་སྐོར་གཅིག་ལ་ལྟོས་ན་ནི་ཕྱོགས་གཉིས་ཉིད་དུ་དག་ངེས་ཟེར་འདྲི། ཕྱོགས་བྱ་ཕྱོགས་གཉིས་ངེས་པ། ལྟོས་གཞི་ནི་གསུམ་ཡིན་ཟེར་འདྲི། དེ་གཉིས་ཀ་ནང་འགལ་བ་རེད་གསུངས།